ཅིག་རེད། དེ་ས་ག་དེ་ནི་དམིགས་བརྩེ་མ་སོགས་ལ་ཕར་བཞག་དཔལ་ལྡན་རྩ་བའི་རིམ་པ་བཞིན་བཀའ་དྲིན་ཆེན་པོ་ཀུན་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དམིགས་མེད་བརྩེ་བའི་དེ་ད་དམིགས་བརྩེ་མ་དེ་ནི་བཞི་སྐོར་དང་ལྔ་སྐོར་དང་བདུན་སྐོར་ཟེར་ཡོད་པ། ད་དེ་གར་སོང་ན་ཆེ་བ་ཡོད་མ་རེད། དེ་ཟེར་དེ་ཚར་ནས་ལ་དེ་ནི་ཡོན་ཏན་གཞིར་གྱུར་མ་འདི་བླང་རིགས་བྱ་དགོས་ཞེས། དེ་ནི་བདག་བསྐྱེད་ཁྱད་པར་ཞི་ལྷག་དེ་ནི་དབང་བཞིའི་འབྲས་དང་དེ་ག་དེ་ནི་རྡོ་རྗེ་དྲིལ་བུ་དེ་ཚུར་ལེན། དབང་བཞིའི་འབྲས་བུ་དེ་བདག་ལ་ལ་ཧོམ་པའི་དབང་ཟབ་དབང་བཞི་གཏུམ་མོ་ཡིན་པའི་གཏུམ་མོ་ལ་ཨ་ཡིན་དབང་བཞི་དབང་ཆེན། མེ་ཏོག་བདུག་སྤོས་མར་མེ་དྲི་ཕྱག་མཚན་རོལ་མོ་རིང་ལུགས་ཆེ་ལོ་མོ་དྲུག་གི་ཞལ་དུ་སོང་བདེ་བ་ཁྱད་པར་ཅན་བྱེད་པ་ཞིག་མིན། ཨོཾ་ཨཱཿཧཱུྃ། དཔལ་ལྡན་དགེ་འདུན་སྤྲུལ་པའི་འདུས་པའི་ཨ་ལོ་ཀེ་ཉང་ཤའོ་དང་ཨཱཿཧཱུྃ་ཟེར་རོ། ད་དེ་ཚོགས་ཞིང་ངོས་ནས་མ་འགྲོ་ཟེར། རང་ཉིད་འཇིགས་བྱེད་ཞལ་གྱི་ཕྱག་གཉིས་པ། ས་ཡི་ཐུགས་ཀར་པདྨ་དང་ཉི་མ་ལ་ལོངས་སུ། འཇིག་རྟེན་གྱི་ཁོལ་མོ་མེད་པར་གསལ་བ་ནི། དེ་ལ་འཇུག་པའི་སངས་རྒྱས་ལ་བཞུགས་སོ་ནམ་མཐོང་རེ། ཅེས་པ་འདི་ཅི་ནང་ག་ཞེས་དྲངས་གི་ཟེར་རིང་མོ་སྙིང་ག་ཏུ་ད་འདི་ཀ་ཏུ་མི་དགེ་གུ་རུ་འབྱུང་པོ་ཤ་ནག་ཆུ་ཚོད་སྣ་ཚོགས་པ་ཐོབ་པ་རྣམས་ཀྱི་མཆེད་པ་ཇི་རེ་ཟེར་ག་ཏུ་རུ། དེ་ནི་ཤ་སྟག་ཏུ་ཚུགས་པ་ཨོ་ཧྲི་ཧྲི་ཧ་ཟེར་ནས་བྱས་པའི་ཆུ་ཡོད་དུ་ཨོ་ཧོང་ཧོང་པའི་ཟེར་ནས། མེ་ཏོག་དེ་ཅི་ཁ་སི་པང་ཞབས་བསིལ་དུ་བྱེད། ཨོ་ཧྲི་ཧྲི་དང་འདི་ལོ་ཟེར་ན་མ་གང་གང་གང་སམ་ཁྲི་དུ་བྱེད། ཨོ་ཀུ་མ་ར་ནི་པི་ནི་ཛང་ཛང་ཧོང་པའི་ཟེར་ནས་མེ་ཏོག་དུ་བྱེད། ཨོ་ཧྲི་ཧ་ཧེ་དུ་བི་དུ། ཨོ་འདི་ལྟ་ལོ་ཟེར་ན་ཨོ་ཏི་ཏང་ནུ་མ་ཨི་ཏྲ་ཏྲ་ཧ་ས་ན་འདི་ནི་འདི་ལྟ་ཡི་སོ་བ་ཟེར་དུ་མ་མེ་དུ་བྱེད། བི་ཛ་ནི་ཡོ་དུ་དུ་ཞབས་བསིལ་དུ་བྱེད། ཤའོ་དང་ཨཱཿཧཱུྃ་ཟེར་ཨོ་བི་ཛ་ཤའོ་དང་ཨཱཿཧཱུྃ་ཟེར་ནས་དེ་ནི་རོལ་མོ་དུ་བྱེད། ད་དེ་ནི་སྡིག་པ་རྣམས་ལ་བཤགས་པ་བྱས་ན་རྡོ་རྗེ་དྲིལ་བུ་དུ་ཕར་བཞག་བྱ་བྱེད། ད་དེ་ནི་སྡོམ་བཟུང་དེ་ལ། སྡོམ་བཟུང་སྡིག་པ་བྱས་ན་འགྲིག་གི་རེད། མ་བྱས་པ་དེ་བཞིན་དུ་ནི་བདག་གིས་དེ་ནི་ཡོད་དཀོན་མཆོག་གསུམ་ལ་སྐྱབས་སུ་མ་འདི་ཡན་ལག་བདུན་པ་ལ་ད། སྡོམ་བཟུང་དེ་སྡིག་པ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་ཤེས་རྡོ་རྗེ་ཞེས་བགྱི་བ། དུས་འདི་ནས་བཟུང་ནས་ནི། བྱང་ཆུབ་སྙིང་པོ་མཆིས་བགྱིས་པ། ཇི་ལྟར་དུས་གསུམ་མགོན་པོ་ནི། བྱང་ཆུབ་དེ་ནི་ངེས་མཛད་པའི། བྱང་ཆུབ་སེམས་རྣམས་ལ། གདམས་པ་བདག་གིས་བསྐྱེད་པར་བགྱི། རིགས་ལྔ་སྤྱི་དང་སོ་སོ་ཡི། དམ་ཚིག་སྡོམ་པ་མ་ལུས་བཟུང་ཟེར་ཏེ་ད་སྡོམ་བཟུང་སྡིག་པ་དེ་ནས་འགྲོ་བ། ད་དེ་ཐུན་ཐ་མ་གསུམ་དེ་ལ་རིགས་ལྔའི་སྡོམ་བཟུང་སྡིག་པ་དེ་འདྲ་འགྲིག་ཡོད་རེད། དེ་འདི་ད་དེ་ནི་ཚད་མེད་བཞི་དེ། དབུ་མ་བཞི་པོ་སེམས་ཅན་མྱ་ངན་འདས་ལ་འགོད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད། སེམས་ཅན་ཐམས་ཅད་བདེ་བ་དང་མི་འབྲལ་བར་བྱེད། སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས་བརྒྱད་དུ་གཟུང་འཛིན་གྱི་རྣམ་རྟོག་གི་མེ་ལྕེ་སྟོང་ཉིད་ལ་གནས་པར་བྱའོ་ཟེར་ད་དེ་བྱེད། ད་དེ་ནི་དབང་གསུམ་པ་བ་ཅི་དང་ཟབ་པ་དང་མ་ཟབ་པ་བ་དེ་ནི་མ་འགྲོ་ཡང་བྱུང་། ད་དེ་ནི་མ་འདས་ནི་ན། ངས་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཕྲོ་བར་བྱེད་པ་དང་འདྲ་བ། དེ་ནི་ད་ཐུན་མོང་མ་ཡིན་པ་དེ་བཞག་ཡོད་རེད། སྲུང་འཁོར་དེ་ཐུན་མོང་མ་ཡིན་པ་དེ་ཐུན་མོང་གི་དེ་སྲུང་འཁོར་དེ་འདས་མ་རེད། ཐུན་མོང་མ་ཡིན་པའི་སྲུང་འཁོར་དེ་བཞག་ནས། མེ་དཔུང་ཕྱོགས་བཅུར་འཕྲོ་བར་བྱེད། ར་བའི་དབུས་སུ་ད་ནོ་དེ་ན་སོང་། ར་བའི་དབུས་སུ་རྡོ་རྗེ་སེམས་དཔའ་དཀར་པོ་དེ་སྒང་ལ་རང་ཉིད་རྡོ་རྗེ་སེམས་དཔའ་དཀར་རྒྱག་དགོས་རེད་ཚིག་དེ། ར་བའི་དབུས་སུ་རང་ཉིད་རྡོ་རྗེ་སེམས་དཔའ་དཀར་པོ་བཀའ་གཏེར་མ་ཡིན་ཆེད་དུ་བྱ་རེད་འདུག་ད་ཚིག་ཡོད་པ་ནང་བཞིན་ད་ག་རང་སོང་འགྲིག་གི་འདུག་ང་དཔེ་བཞག་འདུག་ད་དེ་ནི་མ་ཕལ་ཆེར་ཆད་ཡོད་མ་རེད་ད། ད་དེ་ནི་མ་ཕལ་ཆེར་མ་འདྲ་ཆེ་མི་འདུག་ཁ་ཐུག་མ་སོང་མི་ཕལ་ཆེར་ཅི་རེད། གཅིག་པ་རེད་ད་ཤེས་ཆེ་བ། རྒྱ་དང་བཅོས་མིན་གཉིས་གང་ལས་རུང་དོ། དེ་ནི་མ་ཆ་ཚང་གསུང་ཡ་རེད་ད་ཁྱེད་བཞག་དགོས་ཡ་ཅིག་ད་དེ་ནི་ཤ་སྟག་བཟོ་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་ད་དེ་ནི། ད་དེ་ནི་མི་དགེ་ལ་རྒྱ་དང་བཅོས་མིན་གཉིས་ཀྱི་དེ་ནི་གླེང་ཡོང་དུས་ལ། སྐད་ཟིན་འགྲིག་གི་འདུག་ཆ་བའི་ཏོག་ཙམ་མ་འདྲ་འདུག་མ་སླེབས་སོང་ད་དེ་ནི་ཤེས་ཆེ་བ་དེ་མ་སླེབས་འདུག་དབང་གི་ལམ་ནས་རང་ཉིད་ལ་ཐིམ་པར་བྱེད་ཟེར་གླེང་འདུག་ད་དེ་ག་དུས་ལ་འདི་ཡང་རྡོ་རྗེ་དྲིལ་བུ་དེ་ཚུར་བྱས། ད་གཅིག་པ་རེད། ཨོ་ཡ་མེ་ད་ག་ཨ་ཟོ་ཏྲ་དེ་ཙམ་སོ་ག་ཚོད་མཆོད་པ་དེ་ཕུལ་ཡ་ད་ཆ་ད་བཟོ་གི་གཅིག་པ་རེད། ཨོ་ཡ་མེ་ད་ག་ཨ་ཟོ་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་པང་དེ་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་འགན་དེ་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་པུས་པུས་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་དུས་པུས་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་ཨ་ལོ་ཀེ་ཏྲ་དེ་ཙམ་སོ། ཨོ་ཡ་མེ་ད་ག་ནེའུ་དེ་ཏྲ་དེ། ཨོ་ཡ་མེ་ད་ག་ཤ་ད་ཏྲ་དེ་ཙམ་སོ་རང་དེ། དེ་བྱས་ད་མཆོད་དོ་ཞུ་རྒྱུ་དུས་ཟེར་ན་གཅིག་པ་རེད། ནང་མཆོད་དེ་རེད་བ། ད་ནང་མཆོད་ཕུལ་དུས་དེ་ད་ངས་ནང་བཞིན་གཅིག་པ་གཅིག་བརྗོད་རེད། ཕྱི་ར་མི་འདྲ་ཅིག་མི་འདུག་ད་རང་གི་ལུས་ལ་གནས་པའི་རྒྱལ་བ་རྣམས་ཐོས་བསམ་ཡེ་ཤེས་ཀྱི་བདེ་བ་ཆེན་པོ་བདུད་རྩི་བརྙེས་ཤིང་ཚིམ་པར་བྱེད་སེམས་བསྐྱེད་དོ་བདུད་རྩི་དེ་གཅིག་ཉོ། ད་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་ཟེར་ག་དུས་གཅིག་པ་རེད། དེ་ཚོ་གར་ས་དྲིལ་བུ་གསིལ་གྱི་བསྟོད་པ་དང་ལྡན་འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་བསྟོད་པ་དང་། ད་དེ་ནི་ཡང་དེ་དང་ཞེས་དགོས་ནོ་སྲིད་པ་ཡན་ལག་གི་སེམས་ཀྱི་བ། འདི་གི་དང་། ད་དེ་དང་ཞེས་དགོས་ནོ་སྲིད་པ་ཡན་ལག་གི་སེམས་ཀྱི་རྡོ་རྗེ་དྲིལ་བུ་དེ་ཕར་བཞག་དེ་དག་ཚང་མ་གོང་བ་ཞེས་པའོ་ཟེར། ད་དེ་ནི་ཕྲེང་བ་ཞི་ལྷག་དེ་མི་དགོས་པ་བྱེད། ཕྲེང་བ་ཞི་ལྷག་དེ་ཐུན་དང་པོ་ལ་རྒྱག་ཚར་ཡིན་ཟེར། ད་མི་དགོས་པ་བྱེད། ད་ལམ་སང་བཟླས་པ་ལ་འཇུག་བཞག་ཅེས་རེད། ད་བཟླས་པ་ལ་འཇུག་ག་དུས་ལ། ལགས་སོ། ཕྲེང་བ་འདི་ཚིག་ལ་ནི་དེ་ནི་ཨོཾ་ཨ་ར་པ་ཙ་ད་དེ་ནི་ཐུན་བར་པ་དེ་ཡིན་ཟེར་དུས་ད་དེ་ནི་ཨ་ར་པ་ཙ་དེ་གཙོ་བོ་བསགས་བཞག་ཅེས་རེད་པ། ད་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཟེར་དུ་བསགས་བཞག་ཅེས་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར། ད་དེ་བསགས་པའི་སྐབས་དུ་ནི་དེ་ལྟར་སྐྱོན་བརྒྱད་དང་བྲལ་བ་ཧ་ཅང་ཆེ་བ་མ་སྐད་ཆེ་བ་མ་གཞན་གྱིས་གོ། ཧ་ཅང་སྐད་ཆུང་བ་མ་ཡིན་རང་གིས་མ་གོ་བ། དེ་ནི་ཧ་ཅང་ཉེ་བ་མ་ཡིན་པ། ད་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ཟེར་ཏེ་ན་དྷཱིཿ་ཟེར་ཏེ་ཆད་དེ་གི་ན། ཧ་ཅང་དལ་བ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་འདྲ་བ་མ་ཡིན་པ། དེ་གསུང་གི་འདུག་ཡང་མ་དག་པ་དབང་མགོ་མེད་པ་དང་ཅི་རྒྱུས་མེད་པ་ཟེར། ད་དེ་ནི་མང་པོ་འདུག་དབང་ཡང་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་སྐད་མེད་དེ་གི་འདུག་ཡང་ཨ་ར་པ་ཙ་ན་ཨ་ར་པ་ཙ་ན་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ་ཨོཾ་དེ་ཆད་དེ་གི་བཟོ་དེ་འདྲ་མ་ཡིན་པ་ཧ་ཅང་ད་རིང་པོ་ཞིག་གསུངས་བྱུང་ཟེར་བ་ར། ད་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ད་དེ་ནི་གཙོ་བོ་ག་ཚོད་ཐུན་རེ་རེ་ལ་ག་ཚོད་ཅིག་བསགས་ཐུབ་ཀྱི་འདུག་ད་ཆུ་ཚོད་ཅིག་བཞག་ནས་ནི། ཆུ་ཚོད་ལྟ་གི་ལྟ་གི་ད་བདུན་དེ་ཕྱེད་ཀ་ནས་འགོ་བཙུགས་ཡོང་ཟིན་ད་ཆོ་ག་ཁོ་རང་གཏོང་ཡ་ལ་ཆུ་ཚོད་ཕྱེད་ཀ་ཟིན་འགོ་བརྒྱད་པ་ཟིན་འགོ་བཙུགས། བརྒྱད་པ་དགུ་པ་བཅུ་པ། 11 ཟིན་པ་དང་ཅག་11 ཟིན་ཏེ་ཆུ་ཚོད་40 རེད་གི་དང་། དེ་འདྲའི་བྱེད་པ་དང་སོགས་11 ནས་མར་ཐུན་དེ་བྲིས་ཡ་དེ་བྱས། ད་ཐུན་མར་གྲོལ་གི་རེད། ལྔ་དེ་བར་ད་བརྒྱ་སྟོང་ཁྲི་ག་ཚོད་འགྲོ་གི་ནི། དཔེར་ན་ཁྲི་སྐོར་རེ་རེ་ནི་བརྒྱ་སྐོར་རེ་འདི་བརྒྱ་རྡོ་གཅིག་དང་། ཡང་མགོ་ནས་བསགས་གི་རེད། ད་བརྒྱ་དེ་འདི་སྟོང་འདི། བཅུ་རེ་ཟེར་ན་སྟོང་སྟོང་རྡོ་གཅིག་དང་ཡང་མགོ་ནས་བརྒྱ་དུ་བསགས་གི་ནི་དུ་བསགས་དེ་འདི་ད་སྤྱི་ཆ་དེ་ཀྱི་ཤུགས་ཆེན་འདི་སི་བཟོ་བཟོ། སྟབས་བདེ་པོ་ན་དུ་ཡོད། ད་ཕྱི་ལོགས་འགྲོ་དུས་སྟབས་བདེ་པོ་རེད་མ་གཏོགས་ཐུན་དེ་ག་དུ་རྡོ་དེ་འདྲ་བཏང་གི་ནི་གྲངས་ཀ་མ་ནོར་བ་ཁྱད་པར་ཡོད་ར། བརྒྱ་རྡོ་གཅིག་དང་སྟོང་རྡོ་གཅིག་དང་ཁྲི་རྡོ་གཅིག་བཞག་བརྒྱ་དེ་རེ་གཅིག་རེ་ཁྲི་མགོ་རེ་མི་འདུག་བརྒྱ་གཅིག་དང་འདི་ཚར་གཅིག་རེ་ཚུན་འདི་སྟོང་རྡོ་གཅིག་དང་ཡང་འདི་ཚུར་ལེན་ནས་ཡང་བརྒྱ་རེ་དུ་ཟིན་འགྲོ་གི་ནི་ད་འདི་སྟོང་གཅིག་གཅིག་ཏུ་འགྲོ་སོང་ན་ཁྲི་གཅིག་དང་སྟོང་ཡང་སྟོང་དེ་མར་འདུག་དེ་ཚོ་བྱེད་གི་ནི་ད་ཁ་སང་ཞུས་པ་ནང་བཞིན་དེབ་གཅིག་མགོ་ལ་ཚེས་གྲངས་དེ་ཚོ་བཀག་ཨ་ར་པ་ཙ་ཟེར་ནས་གཅིག་བྲིས་འདུག་བ་དེ་ལ། ཚེས་པ་ཏ་རིག་ཕྱི་ཚེས་ག་ཚོད་ཡིན་མིན་འདུག་དེ་ནི་ཐུན་དང་པོ་ཡིན་འདུག་ཐུན་གཉིས་པ་ཐུན་གསུམ་པ་ཟེར་རེའུ་མིག་ཅིག་བཟོ་བ་བཞག་བཞག་ཡིན་ན་དེ་ནི་ཁོ་དབང་ཚར་ལོ་རྗེས་མ་གདོང་དེ་མི་གི་ཐ་མ་ཐ་མ་དེར་རྒྱ་ཡན་ཆད་ཉི་མ་གཅིག་ཐུན་བཞི་དེ་ག་ཚོད་འགྲོ་འདུག་གདོང་རྗེས་མ་མི་ནི་ཡ་གཅིག་གདོང་ཞིག་འདུག་དེ་ནི་གྲངས་ཀ་ག་ཚོད་ཚར་གི་ཡོད་མེད་དེ་དེ་ནི་ཚར་ཏག་ཏག་ཡོད་རེད། འོ་ད་དེ་རྗེས་མ་མ་འོངས་པ་སོ་སོར་ལྟ་ན་ཅིག་དགེ་བ་གོང་ས་ན་ཅིག་ཡོང་གི་རེད་བ། ཉི་མ་ཞིག་བསྡད་ནས་བསྡད་ག་དུས་བསྡད་ག་རེ་ག་རེ་བྱས་ཞེ་དྲག་ཧ་མ་གོ་ནི། དེ་འདྲ་ན་ཞིག་ཡང་ཅིག་ཧ་གོ་ནི་སོ་སོ་དགེ་བ་གོང་ཡ་ན་ཅིག་ཡོང་གི་རེད་བ། འོ་དེ་ཅིག་ད་དེ་ནི་ཨ་ར་པ་ཙ་ས་ད་མ་ཐུན་བྲིས་རེད་འདུག་བསམ་ས་ཅིག་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་དྷི་ཟེར་ནས་ཁྲི་སྐོར་གཅིག་འདུག་དེ་ནི་ཡ་མ་ར་ཛ་ཚར་ཁ་ཤས་ཤིག་སོགས། ད་དེ་ངོ་གྲངས་ཀ་ནི་སྟོན་མོ་བ་ཚར་ཁ་ཤས་ཤིག་སོགས། དེ་ནི་ཧྲཱིཿ་དྲིལ་བུ་ཏ་ན་ཧཱུྃ་གི་དེ་སོགས་ཡ་མོན་ཏ་ག་ཧཱུྃ་དེ་སོགས་ཡ་མོན་ཏ་ག་ཧཱུྃ་ཚར་སོང་དེ་ནི་ཡིག་བརྒྱ་དེ་འདི། ད་ཡིག་བརྒྱ་དེ་འདི་རེད། ཡིག་བརྒྱ་དེ་འདི་ཡེ་ཤེས་འབེབས་སྔགས་དེ་མ་བསགས་ན་འགྲིག་གི་རེད། རྗེས་མ་ཆ་སོང་དེ་བཟླས་པ་གཞན་པ་གང་ག་ཚར་ཚར་སོང་དེ་ཡེ་ཤེས་འབེབས་སྔགས་དེ་ཐ་མ་དེ་བསགས་ན་འགྲིག་གི་རེད། ཡང་ཁ་ཤས་ཀྱི་ཡེ་ཤེས་འབེབས་སྔགས་དཔེར་ན་རྒྱས་པ་དེ་ཁ་ཤས་ཀྱིས་གཏོང་བཞིན་མ་འོངས་པ་རྒྱས་པ་བསགས་དགོས་སོགས་ཀྱི་དེ་འདྲ་ཡོད་ཡོད་རེད། ཡང་ཁ་སོ་སོ་ཁ་ནས་བྱུང་ཡ་དེ་ཡིན་དེ་མི་གི་སྐབས་ད་ལྟ་ཁོང་ཚོ་བཟླས་པ་ཚར་གསུམ་སོང་ཡང་མིན་ན་ཚར་བདུན་བདུན་བཟླས་པའི་དེ་ནང་བཞིན་བྱས་ནས་ཨོཾ་ཧྲཱིཿ་དྲིལ་བུ་ཏ་ན་ཧཱུྃ་བྷྱོ་ཨ་མེ་ཤ་ཡེ་ཏམ་བ་ཡ་ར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 ་ཙ་ལ་ཙ་ལ་ཧཱུྃ་ཧ་ཨ་ཛི་ཧཱུྃ་བྷྱོ་ཟེར། དེ་སོགས་ནི་དེ་ཡེ་ཤེས་འབེབས་སྔགས་རྒྱས་པ་དེ་རེད། ད་ཡེ་ཤེས་འབེབས་སྔགས་བསྡུས་པ་དེ་ལ། གཙོ་བོའི་སྔགས་གཙོ་བོ་གཙོ་བོ་ཟེར་ནི་མི་འདུག་ད་ལས་སྔགས་ཟེར་ནི་མི་འདུག་དེ་ལ་སྙིང་པོ་དེ་ལ་ཚིག་བཞི་བཏགས་ཤོག་ཟེར་ན་ཧཱུྃ་ཧ་ཨ་ཛི་ཟེར་བཏགས་པ་རེད་ཟེར། དེ་ཁོ་རང་ཨོཾ་ཧྲཱིཿ་དྲིལ་བུ་ཏ་ན་ཧཱུྃ་བྷྱོ་ཧཱུྃ་ཧ་ཨ་ཛི་ཟེར་གྱི་འདུག་ད་དེ་བསྡུས་པ་དེ་རེད། ད་དེ་བསྡུས་པ་ཆ་ཚང་མ་ཚར་བར་དུ་གསོག་དགོས་མ་རེད། གཞན་པ་དེ་ཚོ་མ་ཚར་བར་དུ། ད་དེ་བྱས་ད་དེ་རྒྱུན་ལྡན་ནི་ཐུན་མ་གྲོལ་བའི་སྐབས་ཡིན་ན་རེད། དེ་བར་དུ་ལ་ཡ་མེ་ཏ་ག་ཧཱུྃ་བྷྱོ་དེ་ཡིག་བརྒྱ་དེ་འདི་ཡེ་ཤེས་འབེབས་སྔགས་བཞག་ཡ་མེ་ཏ་ག་ཡིག་བརྒྱ་དེ་འདི་ཚར་སོང་ན་དེ་ནི་ཤེས་བྱ་བ་དེ་གཅིག་པ་རེད། རྡོ་རྗེ་དྲིལ་བུ་ཚུལ་ལས་ཐུན་གཉིས་པ་དེ་རེད། ད་དེ་ཨོ་ཡ་མེ་ཏ་ག་ཨ་ག་ཧཱུྃ་པཱ་དེ་གན་དེ་པུ་བྷྱོ་དུ་བྷྱོ་ཨ་ཤ་ད་ཏྲ་དེ་ཙམ་སོགས་ལ་ཨོ་ཡ་མེ་ཏ་ག་ཧཱུྃ་བྷྱོ་ཨོཾ་ཨཱཿ། ད་གཟུགས་ཤུགས་ཀྱི་དུ་དྲག་པོ་ཅིག་པོ་ཅིག་ཅིག་འདི་ག་ནི་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ལོ་བསྟོད་པ་དེ་འདུག་ད་རྣམ་དག་མཚོན་པའི་མཚན་དང་འབད་པ་ལས་ཟེར་ཏེ་སྨོན་ལམ་བསྡུས་པ་དེ་ནས་སྨོན་ལམ་བསྡུས་པ་དེ་ཚར་ནས་དེ་ཡིག་བརྒྱ་གི་ཆད་ལྷག་དེ་གོ། འདོན་ཡོན་ཟེར་ཟེར་དུ་བྱས། ཟེར་ཟེར་དུ་ཆ་དང་ཉེ་དུ་དེ་གཅིག་པ་རེད། དེ་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་རེད། དེ་འདྲའི་གཞལ་ཡས་ཁང་ལ་རེད། གཞལ་ཡས་ཁང་ལ་དེ་མ་འགྲོ་འདུག་ལ། ཐུགས་ཀ་ཧཱུྃ་གིས་མཚན་པ་བརྒྱད་པ་དང་གཅིག་པ་གཅིག་གྱུར་རེད། དེ་ནི་ཁོ་རང་ལ་ཡོད་པ་ནང་བཞིན་གཅིག་རེད། ད་ནི་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་དྲིལ་བུ་གསེར་གྱི་དེ་ཡི་དམ་ལ་མ་རྣམས་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་ནམ་མཁའི་ཆོས་དང་དེ་ལས་རྗེས་མའི་བྱེད་པའི་བཀྲ་ཤིས་ཤོག་ད་དེ་ཐེངས་འདི་རེད། ཐེངས་གཉིས་པ་དང་དེ་ནས་ཚར་འགྲོ། ད་དེ་མ་གྲོལ་ནས་དེ་ཕལ་ཆེར་ཉིན་གུང་ཞལ་ལག་དུས་ཟེར་ཡང་གཅིག་པ་རེད། ད་ལྟ་འདི་རེད་འདི་རྡོ་རྗེ་དྲིལ་བུ་དེ་ཚོ་གང་ག་མ་བཀག་ཕྲེང་བ་དེ་ཚོ་དེ་ཡིན་ཞོག་སྡེ་པའི་གི་སྒྲུང་ཁྲིད་དེ་ནི་ཐུན་བསྡད་ས་ཁོ་རུ་སྒྲུབ་ཁང་ནང་ལ་བཞག་པ་མ་གཏོགས་ཕྱི་ལོགས་ལ་འདུག་སེ་ལག་པ་གིས་བྲིས་འགྲོ་ཡ་དང་དེ་ནི་ཆོག་གི་ཡོད་མ་རེད། སྡེ་པའི་ཁྲོད་དུ། དེ་ཕལ་ཆེར་དེ་འདྲ་བོ་ཡིན་ས་རེད། མི་སྒེར་བོད་ཡུལ་དུ་དེ་འདྲའི་གནས་མཇལ་བའི་སྐབས་འགྲོ་དུས་ཁ་ཤས་ཀྱིས་དེ་ནི་རས་གུར་ལ་སོགས་བླུགས་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་ཅིག་ཡིན་ས་རེད། དེ་མི་ངན་པ་ན་ཅིག་བྱས་གི་ཅིག་བྱས་དེ་གི་གསང་བ་ཟེར་ནས་ད་དེ་ཕྱོགས་གཅིག་ནས་ད་ལྟ་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་རེད་ཟེར་ཡ་དང་གསང་སྔགས་ཀྱི་ཅི་ལྟར་རྡོ་རྗེ་དྲིལ་བུ་དང་དེ་ད་ལྟ་ཅིག་དམ་ཚིག་གི་རྫས་དེ་ཚོ་གང་ག་ཧ་ཅང་ད་དངོས་པོ་མི་ངན་པ་ཟེར་ག་རེ་དེ་ཚོ་སྦས་པའི་ཚུལ་དུ་ཅིག་བཞག་དགོས་རེད་ཟེར་ཡ་ཅིག་དེ་འདྲའི་ཅིག་གི་དགོངས་དོན་ཅིག་འདུག་བ། དེ་འདྲའི་ཅིག་ཡིན་ས་རེད། དེ་མ་ཕྱི་རུ་མ་སྟོན་འགྲོ་མི་འགྲོ་དེ། ཨ་དེ་ཅིག་ད་དེ་ཚར་ནས་ད་ཐུན་གཉིས་པ་ད་ག་རང་རེད། ཐུན་གསུམ་པ་བ་དེ་དང་ད་ག་རང་རེད། ཡི་གེ་མགོ་ནས་མར་བདག་བསྐྱེད་ཡིན། ཐུན་དཔེར་ན་ད་ཐུན་གཉིས་པ་བླ་མའི་རྣལ་འབྱོར་དེ་ལ་བླ་མ་མཆོད་པ་འདོན་པ་ར། ད་ཐུན་གསུམ་པ་དེ་ལ་བཀའ་སྲོལ་ཟབ་གསལ་ན་དང་། ད་ཡང་མིན་ལམ་རིམ་བསྡུས་དོན་ན་དང་། ད་ག་རེ་འདོན་གི་ཡིན་ན་རེད། བླ་མའི་རྣལ་འབྱོར་ག་རེ་འདུག་ཡང་མིན་དགའ་ལྡན་ལྷ་བརྒྱ་མགོ་ནས་མར་བླ་མའི་རྣལ་འབྱོར་དེ་དེ་ག་རང་བྱས། དམིགས་བརྩེ་མ་སོགས་ཡོན་ཏན་ཤེས་བྱ་མ་འདོན་ནས་མར་འགྲོ། དེ་ནས་བདག་བསྐྱེད་མཆོད་པ་བྱིན་རླབས་དང་། བདག་བསྐྱེད་མཆོད་པ་བྱིན་རླབས་ཚར་ནས་ཚོགས་ཞིང་ངོས་ནས་མར་འགྲོ། ཚོགས་ཞིང་ནས་མར་འགྲོ་ནས་ཚོགས་ཞིང་མཆོད་པ་དང་བཅས་ཕྱག་དང་བཅས། དེ་ནས་མི་སྒེར་ལ་སྲུང་འཁོར་ཡིན་ན་ཐུན་མོང་བའི་སྲུང་འཁོར་དེ་མིན་ཐུན་མོང་མ་ཡིན་སྲུང་འཁོར་དེ་བཞག་དེ་ནས་ལྡོག་ཟེར་དེ་ལ་རིགས་ལྔའི་ལྡོག་ཟེར་དེ་མ་རེད། ད་རྡོ་རྗེ་སེམས་དཔའི་སྐུ་མདུན་ད་དེ་དེ་ངན་ལ་ཡང་ཐུན་ཞོགས་ཀའི་ཐུན་དུ་འགྲོ་ཚར་དགོས་ཀྱི་ཡོད། ད་དེ་ནས་མ་ཡང་དེ་ནས་མ་ཆ་ཚང་མ་འདི་ནས་ནང་མཆོད་དེ་ཕྱིའི་མཆོད་པ་ནང་གི་མཆོད་པ་དེ་ཚོ་གང་གང་འདི་དེ་རེད། ད་བསྟོད་པ། གཉིས་མེད་ཐུན་མོང་མ་ཡིན་ཤེས་བྱའི་ཕྱིར་ལ་ཕྱག་འཚལ་བསྟོད་པ་ནི་དག་པ་དྲི་མ་དེ་དག་བྱེད་ཀུན་དེ་དག་བྱེད་ཀུན་ཚར། ཕྲེང་བ་བྱིན་རླབས་ལ་རྒྱག་མི་དགོས་ཅེས་ཕྲེང་བ་བྱིན་རླབས་རྒྱག་མི་དགོས་ཚར་ནི་ད་ལོང་ས་སྡེ་པ་ངོས་ནས་ད་ནང་དེ་ངན་ལ་ཨ་ར་པ་ཙ་ས་ཨ་ར་པ་ཙ་ངོས་ནས་ད་ཨ་ར་པ་ཙ་ཡང་དེ་ནི་ཐུན་ག་ཚོད་འགྲོ་དེ་ཐུན་ཆེ་གྲོལ་བ་ལ་མོ་ཨང་ཀི་སྔགས་ག་ཚོད་གྲངས་ག་ཚོད་འགྲོ་དགོས་ནས་ཐོ་དེ་རྒྱག་ད་དེ་ནི་མ་སྡེ་པ་ཡ་མ་ར་ཙ་གཙང་མ་དང་ཤེལ་སྒྲོན་སྙིང་པོ་དང་བཅས་ཡ་མེ་ཏོག་གི་སྙིང་པོ་བཅས་ལས་སྔགས་སྙིང་པོ་དེ་ཉིད་བཅས་དེ་ནི། ཡིག་བརྒྱ་འདི་ཡེ་ཤེས་མེ་དཔུང་བསགས་མོ་བ་ཅིག་ཡིག་བརྒྱ་ཚར་ཚར་དུ་དེ་ནི་ཡང་མཆོད་རྟེན་དུ་འདི་ཆོག་ཡ་མེ་ཏོག་གི་ཨ་དགོངས་པ་ནས་འགན་དུ་ཕྱག་དང་རུ་ཡ་མེ་ཏོག་དགོངས་པ་བཟོ་བཞུགས་དུ་དང་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཏེ་འདི་དེ་ཚར་སོང་དེ་ནི་ག་ས་སྨོན་ལམ་རྣམ་དག་བསམ་པའི་ཚུལ་དུ་འབད་པ་ལ་བརྟེན་ཏེ་དེ་ནི་ཡིག་བརྒྱ་འདི་བཟོད་གསོལ་འདི་ཉེར་བསྡུ་འདི་བྱས་ཉེར་བསྡུ་ཚར་ནས་ཤིས་བརྗོད་དེ་ཤིས་བརྗོད་བསྡུས་པ་དང་རྩ་རྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་དང་དེ་ནི་དེ་ཚར་སོང་དེ་ནི་ཡང་མ་བཀག་བྱས་ནས་དེ་ནི་ཕལ་ཆེར་སྙིང་པོའི་རྒྱ་ནོར་འདི་རེད་ཚར་བ། ཁ་ས་དང་ཁ་ལག་ཟ་ནས་ཉིན་གུང་ཏོག་ཙམ་ཅིག་ངལ་གསོ་རྒྱག་ནས་ཆུ་ཚོད་1་ལྷག་ཙམ་ཅིག་ངལ་གསོ་རྒྱག་ནས་ཡར་ཐུན་གསུམ་པ་དེ་རེད། དེ་གཅིག་པ་ཞིག་ཐུན་བར་པ་གཉིས་དང་ཐ་མ་གསུམ་དེ་མགོ་ནས་མར་འདོན་སྟངས་གཅིག་པ་བྱས་ཞོགས་ཀས་ཐུན་དང་པོ་དེ་མ་འདྲ་ཞིག་བླ་བརྒྱུད་གསོལ་འདེབས་དང་སྐད་ཅིག་གྲོང་ཁྱེར་དུ་ད་རྡོ་རྗེ་ནང་མཆོད་བྱིན་རླབས་དང་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཡིག་བརྒྱ་ཚར་21་བསགས་ཡ་དེ་ད་དེ་ཚོ་ཡོད་རེད་བ། ཐུན་དང་པོ་དེ་ཐུན་གཉིས་པ་གསུམ་པ་བཞི་པ་སོགས་དེ། ད་ནང་འདས་དོན་འདས་དོན་གཅིག་པ་གཅིག་གྱུར་རེད། ཡིན་ནའི་ཐུན་བཞི་པ་དེ་ལ་ག་རེ་ཁྱད་པར་ཡོད་ཟེར་ན་བཀོད་ནས་མར་གཏོར་མ་ཕུལ་ཡ་དེ་དེ་ཡང་གཏོར་བ་བྱས་ཏེ་དེ་དང་དེ་ཚོ་རྒྱས་པ་ལས་ག་རེད། ད་དེ་ཡིན་ཟེར་ད་ཐུན་བཞི་པའི་དབང་དུ་བཤད་ན་ཟེར་ད་ཐུན་བཞི་པ་དེ་གི་དེ་ཞུ་ཟེར་ནས་ཞུ་ན་འགྲིག་གི་འདུག་ད་དེ་ད་ཐུན་བཞི་པ་དེ་ཡང་གཅིག་པ་རེད། ཡིན་ནའི་མར་འདོན་མགོ་ནས་མར་གཅིག་པ་བཞིན་སླེབས་ཡོད་རེད་བ། སླེབས་ཡོད་རེད། སླེབས་ཡོད་རེད། ད་ཡིན་ནའི་མར་སླེབས་ཡོང་དུས་ན་ད་འདས་མ་འདི་གི་ད་དེ་བླ་བརྒྱུད་གསོལ་འདེབས་དེ་ཁ་ས་དེ་ཐུན་གྲོལ་བླ་མའི་རྣལ་འབྱོར་འདོན་ན་དགོང་དག་ཐུན་དེ་ལ། ཐུན་དེ་བླ་མའི་རྣལ་འབྱོར་དེ་ཐུན་གྲོལ་བླ་མའི་རྣལ་འབྱོར་དེ་དེ་ནི་དགའ་ལྡན་ལྷ་བརྒྱ་མ་དང་ཡོན་ཏན་ཤེས་བྱའི་མ་དང་དེ་ཚོ་གང་ཟག་གང་གང་ག་བྱེད། དེ་ནས་བདག་བསྐྱེད་མཆོད་པ་བྱིན་རླབས་ནས་བཟླས་པའི་མཇུག་གི་ཡིག་བརྒྱ་དེ་བར་དུ་ཆ་ཚང་གཅིག་པ་གཅིག་གྱུར་རེད། མཆོད་རྟེན་གྱི་བར་ཐུན་ཡིན་དུ་མཚུངས་ལ་དེ་ལྟར་ཐ་སྔ་མ་ནང་དུ་འགྲོ་དེ་མ་ཡིན། ཡང་དེ་འདྲ་ཅིག་རེད། ད་ཡང་འདི་འདྲ་བྱས་ན་འགྲིག་གོ། ད་ལྟ་ཐུན་ཐ་མ་དེ་ལ་བསྟོད་པ་དེ་ལ། དཔེར་ན་ནང་མཆོད་ཚར་ཚར་ནས་ཨོ་ཡ་མེད་ནང་མཆོད་ཚར་ནས་རང་རང་གི་སྦྱོར་བ་ལ་ཐོས་བསམ་ཡེ་ཤེས་ཀྱི་སྦྱོར་བ་ཆེན་པོ་བདུད་རྩི་ཉིད་ཀྱིས་ཚིམ་པར་བགྱི་ཟེར་ཚར་ནས་ནི་བསྟོད་པ་དེ་ལ་གཉིས་མེད་ཐུན་མོང་མ་ཡིན་པ་འདོན་མི་དགོས་ཀྱི་ཁོང་འཇམ་དཔལ་ཁ་ལས་ཞུས་པའི་སེམས་རྟོགས་ཅེས་ཟེར་ཏེ་འཇམ་དཔལ་སེམས་རྟོགས་མ་ཟེར་གྱི་ཡོད་རེད་བ། ད་དེ་འདི་ནི་ཡོད་ཡིན་ན་མེད་ན་ངས་ཤེས་ར་ཧ་གོ་མ་སོང་། ད་ཕལ་ཆེར་འདི་ནང་བྲིས་མི་འདུག་ད་ཆད་མི་འདུག་ད་རྒན་ཚོ་ཡོད་ཆད་འདི་ཡོད་ན་ཞུ་གི་འདུག་བ་ཅིག་ཞུ་གི་ཅིག་ཕ་འདི་ཞུ་ན་འགྲིག་རེད་བ། བསྟོད་པ་དེ་བསྟོད་པ་དེ་རྒྱས་པ་ཅིག་ཏུ་བསྡུས་པ་ཟེར། ད་ལྟ་གཉིས་མེད་ཐུན་མོང་མ་ཡིན་པའི་ཕྱག་གི་ཟེར་ཏེ་བསྟོད་པ་བསྡུས་པ་དེ་རེད། ཧོང་འཇམ་དཔལ་ཁ་ལས་ཞུ་འཇམ་དཔལ་སེམས་རྟོགས་མ་ཟེར་ཏེ་མ་གཞི་འདི་ནང་ཅིག་འདི་བཟོ་ན་འགྲིག་གི་འདུག་དཔེར་ན་ནང་མཆོད་ཕུལ་ཚར་ནས་ནོ། ཡང་དངོས་གྲུབ་བླ་ན་མེད་རྒྱལ་བ་རྣམས་ཐོས་བསམ་ཡེ་ཤེས་ཀྱི་བདེ་བ་ཆེན་པོ་བདུད་རྩི་ཉིད་ཀྱིས་ཚིམ་པར་གྱུར་ཟེར་ཚར་རེད་ན། ད་ཁོང་འཇམ་དཔལ་ཁ་ལས་བྱུང་བའི་སེང་རྡོ་རྗེ་རློན་པ་འཛིན་པའི་ཕྱག་རྒྱ་ཟེར་རེད། དེ་ལ་གླང་པོ་ཆེའི་པགས་པ་འཛིན་པའི་ཕྱག་རྒྱ་ཟེར། འཇིགས་བྱེད་ཀྱི་ཞལ་ཐང་དེ་ཚོ་ཕལ་ཆེར་མཇལ་བ་ཡིན་པའི་གླང་པོ་ཆེ་འདི་ཚོ་པགས་པ་ཅིག་འཇིབ་བསྡད་ཅིག་འདུག་བ། དེ་འདི་ཚོ་རློན་པ་འཛིན་པའི་ཕྱག་རྒྱ་ཟེར། ཧཱུྃ་འཇམ་དཔལ་ཁ་ལས་བྱུང་བའི་སེང་རྡོ་རྗེ་ཟེར་དང་། ཧཱུྃ་འཇམ་དཔལ་ཁ་ལས་བྱུང་བའི་སེང་རྡོ་རྗེ། འཇམ་དཔལ་ཐུགས་ལ་ཆོས་ཀྱི་རང་བཞིན་ཟེར། འཇམ་དཔལ་གསུང་གི་དབང་ཆེན་འཇམ་དཔལ་དབྱངས། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདི་ཟེར། ཤོ་ལོ་ཀ་དང་པོ་འདི་ལ་ཕྱག་རྒྱ་དེ་བྱེད་ཡ་ཞིག་རེད། ཕྱག་རྒྱ་བྱེད་ཡ་ཅིག་རེད། འཇམ་དཔལ་བདག་ནི་རེ་བའི་སེམས་ཅན་དང་། འོ་ཐུགས་ཆེ་ནི་ད་དེ་བྱས་དེ་ནི་མ་ཤོད་གང་ག་འཇམ་དཔལ་བདག་ནི་རེ་བའི་སེམས་ཅན་དང་། མཐུ་ཆེན་འཇོམས་པའི་ངང་ལས་མ་གཡོས་ཀྱང་། མཐུ་ཆེན་བདུད་དཔུང་མ་ལུས་འདུལ་བའི་ཞིང་། འཇིགས་ཤིང་འཇིགས་པ་ཆེན་པོའི་སྐུ་དེ། མི་བཟད་དུས་དེ་བསྐལ་པའི་མེ་དང་མ་ཟེར་ནས་ད་ཕྱག་རྒྱ་ཟེར་རེ་ཟེར་རེ་མ་གཏོགས་ཡོད་མ་རེད། དེ་རློན་པ་འཛིན་པའི་ཕྱག་རྒྱ་ཟེར། གླང་པོ་ཆེའི་པགས་པ་འཛིན་པའི་ཕྱག་རྒྱ་ཟེར། རློན་པ་འཛིན་པའི་ཕྱག་རྒྱ་ཟེར། གཅིག་དང་པོ་དེ་ཤོ་ལོ་ཀ་དང་པོ་དེ་ལ་གཅིག་གཉིས་གསུམ་བཞི་དེ་ད་ཚིག་བཞི་དེ་ཚིག་རེ་རེ་བྱས། ད་དེ་ནས་མར་ལ་འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདི་ཚར་ནས་ད་འཇམ་དཔལ་བདག་ནི་རེ་བའི་སེམས་ཅན། མཐུ་ཆེན་འཇོམས་པའི་ངང་ལས་མ་གཡོས་ཀྱང་། མཐུ་ཆེན་བདུད་དཔུང་མ་ལུས་འདུལ་བའི་ཞིང་། འཇིགས་ཤིང་འཇིགས་པ་ཆེན་པོའི་སྐུ་བསྟན་པ། མི་བཟད་དུས་དེ་བསྐལ་པའི་མེ་དང་མ་ཟེར་ད་དེ་ཕྱག་རྒྱ་དེ་ཚོ་གོང་མ་གསུངས་སོ་གསུངས་སོ། མི་བཟད་དུས་དེ་བསྐལ་པའི་མེ་དང་མ། ཞི་བདེ་སྒྲ་སྙན་སྐད་མང་གླུ་སྒྲ། ཅི་འདྲའི་ཞི་བ་བརྩེགས་པ་རབ་ཏུ་མ་ཟེར། རྡོ་རྗེ་རྟ་སྐད་བསྒྲགས་པ་ཧ་ཧ་ཞེས། ཕག་མོ་དེ་ཡི་ཕལ་སྐད་རྣམས་དང་། འཁྲུལ་པའི་དམ་ཚིག་ཞུ་དང་སྐུ་གསུང་ད་འདུག་སེ་ཅི་ལོ་བཞག་ཅིག་ད་དེ་དཔེ་ཡིན་བ། འདུག་སེ་འདི་ལ་ཡི་ལ་ཡི་ཅི་ནི་ཡང་བློ་ལ་མ་འགྲོ་ར་ཆེ་གི་ད། དེ་ཅི་འདི་བཟོ་ན། ད་དེ་སྔོན་དུ་ཞུ་བྱ་ན་འགྲིག་ན། ད་འདུག་སེ་རེད། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདི་ཟེར་བ་དེ་དཔེར་ན་རློན་པ་འཛིན་པའི་ཕྱག་རྒྱ་དང་། ཧཱུྃ་འཇམ་དཔལ་ཁ་ལས་བྱུང་བའི་སེང་རྡོ་རྗེ། འཇམ་དཔལ་ཐུགས་ལ་གཅིག་པའི་རང་བཞིན་ཟེར། འཇམ་དཔལ་གསུང་གི་དབང་ཆེན་འཇམ་དཔལ་དབྱངས། འཇམ་དཔལ་བདག་ནི་རེ་བའི་སེམས་ཅན་འདི་ཟེར་བ་དེ་དཔེ་དགོས་ཕྱག་རྒྱ་ཟེར་ནས་མི་གཅིག་བྱས། ད་དེ་འོག་ནས་མར་མཐུ་ཆེན་འཇམ་དཔལ་ངང་ལས་མ་གཡོས་ཀྱང་། མཐུ་ཆེན་བདུད་དཔུང་མ་ལུས་འདུལ་བའི་ཞིང་། འཇིགས་ཤིང་འཇིགས་པ་ཆེན་པོའི་སྐུ་བསྟན་པ། མི་བཟད་དུས་དེ་བསྐལ་པའི་མེ་དང་མ། ཞེ་སྡང་ཁྲོ་གཉེར་སྨིན་མ་གློག་ལྟར་འཁྱུག་སྤྱན་འདྲེན་མཆེ་བ་གཙིགས་པ་རབ་ཏུ་འབར། རྡོ་རྗེ་རྟ་སྐད་བསྒྲགས་པ་ཧ་ཧ་ཞེས་ཟེར་རོ། མཁའ་འགྲོ་འདི་ཡི་ཕལ་སྐད་རྣམས་དང་། མཁའ་འགྲོ་འདི་ཡི་ཕལ་སྐད་རྣམས་དང་། འཁྲུལ་པའི་བརྡ་ཆད་ཞག་དང་སྐུ་གསུམ། བདུད་རྩི་རྣམས་དང་འདྲེན་བྱེད་ལྷ་ཆེན་དང་། རྒྱང་འདྲེན་ཚིགས་བཅད་བརྩེགས་པ་ཁྲག་གིས། ལྷ་དང་བཅས་པའི་འཇིག་རྟེན་ཆེད་དུ་གསོལ། རླུང་ཆེན་སྐུ་ལས་བཀའ་གི། རླུང་ཆེན་སྐུ་ལས་ཐོན་པའི་ཕྲེང་བའི་རྒྱུན། སྐྱེས་བུ་འཇིགས་བྱེད་དབང་ཕྱུག་ཆེན་པོའི་གསུང་། འཇིགས་བྱེད་མ་ཡིན་ཁྲོ་ཆེན་འཇིགས་པའི། ཞེས་བསྒོམ་པ་ཡིས་སྲིད་པ་ཟ་ཞིང་། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ། བདུད་རིགས་ཀུན་གྱི་ཞལ་གཉིས་སྤྱི་བོ་ནས། འཇིགས་བྱེད་ཆེན་པོའི་སྐུ་ལ་རྟག་ཏུ་འདུད་ཟེར་ཏེ་བསྟོད་པ་དང་། ད་དེ་རློན་པ་འཛིན་པའི་ཕྱག་རྒྱ་བསྟོད་པ་དེ་ནང་ག་རེད། ད་དེ་ནས་ཁོང་དབང་བསྐུར་བ་ཡི་དཀྱིལ་འཁོར་ནི་ཟེར་དེ་ལ། འབྱུང་པོ་དགུ་སྡེ་གི་ཕྱག་རྒྱ་ཟེར། ཁོང་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི་ཟེར་ག་ཚོད་ཅིག་ང་ཚོ་དགེ་སྟོབས་དང་བཅས་འདི་ཡིན་པ་དེ་དང་ན་ཅིག་དེ་འབྱུང་པོ་དགུ་སྡེ་ཞེས་བྱ། ཁོང་དབང་བསྐུར་བ་ཡི་དཀྱིལ་འཁོར་ནི། གཡས་ཀྱི་ཞལ་གསུམ་བགྲད་པ་ནི། མཐིང་ནག་དམར་དང་སེར་བའི་ཞལ། གཡོན་གྱི་ཞལ་གསུམ་གདངས་པ་ནི། དཀར་དང་མཐིང་ག་ནག་པོའི་ཞལ། དབུས་ཀྱི་ཞལ་གསུམ་འབར་བ་ནི། ཁྲོ་དང་ཆགས་དང་ཞི་བའི་མཚན། ཕྱག་རྒྱ་གེ་སར་འབར་བ་ནི། གཡས་ཀྱི་ཞལ་གཅིག་16་ནི། སྡིག་ཅན་འཇོམས་པའི་མཚོན་ཆ་ནི། གཡོན་གྱི་ཞལ་གཅིག་16་ནི། རོ་གཅིག་གདུག་པའི་མཚན་མས་མཛེས། རྒྱན་ནི་ཞལ་གཅིག་ཚང་བ་ནི། གཡས་ཀྱི་ཞལ་གཅིག་བསྐུམ་པ་ནི། གྲུབ་པའི་ལྷ་བརྒྱད་ཐམས་ཅད་དང་། གཡོན་གྱི་ཞལ་གཅིག་བརྐྱང་པ་ནི། གྲུབ་པའི་ལྷ་མོ་བརྒྱད་ལ་རོལ། འདོད་ཆགས་ཆེན་པོ་འདི་ཡི་ཞལ། རྟག་ཏུ་ཡོངས་སུ་གཞོལ་བའི་ཚུལ་ཟེར་ཏེ་ལྷ་བརྒྱད་ཟེར། རྟག་ཏུ་ལིང་ག་རྒྱས་པའི་ཚུལ། དྲག་པོའི་ཚུལ་དུ་ཞལ་དུ་འདུད། འདོད་དགུའི་ཆེ་ལ་ཕྱག་འཚལ་ལོ་ཟེར་ཏེ། དཔའ་བོ་གཅིག་པ་དེ་རྟག་ཏུ་ལིང་ག་དང་རྟག་ཏུ་ཡོངས་སུ་གཞོལ་བའི་ཚུལ་ཟེར་ཏེ་གཉིས་ཁྱད་པར་ཅི་རེད་པ་ནི་གཞན་གཅིག་པ་རེད། ད་དེ་ནི་འོ་དེ་འདྲའི་ཆེན་པོའི་དཀྱིལ་འཁོར་ནི་ཟེར་དེ་ལ་དབང་སྡུད་ཀྱི་ཕྱག་རྒྱ་ཟེར་བ་རེད། དབང་སྡུད་ཀྱི་ཕྱག་རྒྱ། འོ་དེ་འདྲའི་ཆེན་པོ་རྡོ་རྗེ་ཟེར་རྡོ་རྗེ་དང་འོ་དེ་འདྲའི་ཆེན་པོའི་དཀྱིལ་འཁོར་ནི། བདུད་དང་གཤིན་རྗེ་ཐམས་ཅད་དང་། མ་མོ་མཁའ་འགྲོ་དབང་སྡུད་དུ་ཟེར་འདུག་སེ་གཡས་སྐོར་ཞིག་མ་མོ་མཁའ་འགྲོ་དབང་སྡུད་དུ་དབང་སྡུད་ཆེ་ལ་ཕྱག་འཚལ་ལོ་ཟེར། དབང་ཕྱུག་ཆེན་པོའི་དཀྱིལ་འཁོར་དང་། དབང་མེད་འདུས་པའི་འདུས་པ་དང་། ཡེ་ཤེས་སྤྲུལ་པའི་འཁོར་གྱི་འཁོར་བཅས་ཆེ་ལ་ཕྱག་འཚལ་ལོ། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནི། ཇི་ལྟར་འབར་ན་སྤྲུལ་གྱི་མཆོག་རྣམ་དག་དབྱིངས་ལས་མ་གཡོས་ཏེ། མཉམ་ཉིད་ཆེ་ལ་ཕྱག་འཚལ་ལོ། དེ་བར་དུ་ལ་ད་དབང་སྡུད་ཕྱག་རྒྱ་རེད། ད་ལྷ་13་ལ་ད་དེ་གོ་ནི་མ་དེ་ནི་གཤིན་རྗེ་གཤེད་པོ་རབ་འཇིགས་པ། གཏུམ་མོའི་བདུད་ཀྱི་ངོ་བོ། བསྟན་པ་སངས་རྒྱས་ཀུན་རང་བྱུང་། རྡོ་རྗེ་སྐུ་ལ་ཕྱག་འཚལ་ལོ། གཤིན་རྗེ་གཤེད་པོ་རབ་འཇིགས་པ། ཕྲ་མ་རྡོ་རྗེ་རང་བྱུང་། རྡོ་རྗེ་ཐུགས་དེ་རང་བྱུང་། རིན་ཆེན་རྡོ་རྗེ་ཕྱག་འཚལ་ལོ། འདོད་ཆགས་རྡོ་རྗེ་ངོ་བོ་ཅན། གཤིན་རྗེ་གཤེད་པོ་རབ་འཇིགས་པ། རྡོ་རྗེ་གསུང་དུ་རང་བྱུང་བ། རྡོ་རྗེ་གསུང་ལ་ཕྱག་འཚལ་ལོ། ཕྲག་དོག་རྡོ་རྗེ་ངོ་བོ་ཅན། གཤིན་རྗེ་གཤེད་པོ་ལས་བཀོད་པ། རྡོ་རྗེ་སྐུ་དུ་རང་བྱུང་། ཕྱག་ན་རལ་གྲི་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་དངོས་པོ་ཆེ། སངས་རྒྱས་རྡོ་རྗེ་བཅུད་ལྡན། སངས་རྒྱས་ཀུན་གྱི་གཙོ་བོའི་ཚུལ། དཀྱིལ་འཁོར་གཙོ་ལ་ཕྱག་འཚལ་ཏེ། དེ་པ་ད་དེ་མ་འཁོར་དུ་གང་ག་འགྲོ་དགོས་པ་དང་། མཉམ་ཉིད་ཆེ་ལ་ཕྱག་འཚལ་ལོ་ཟེར་བ་དེ་དེ་དཔའ་བོ་གཅིག་པ་མ་གཏོགས་ཡོད་མ་རེད། ལྷ་13་ལ་དེ་ནི་གཤིན་རྗེ་གཤེད་པོ་དེ་ནི་མ་འཁོར་དེ་འགྲོ། ད་འཁོར་དེ་ལ་དཔེ་ལྐོག་ཕྱག་རྒྱ་ཟེར་ནས་གཤིན་རྗེ་གཤེད་པོ་རབ་འཇིགས་པ། གཏུམ་མོའི་བདུད་ཀྱི་ངོ་བོ། བསྟན་པ་སངས་རྒྱས་ཀུན་རང་བྱུང་། རྡོ་རྗེ་སྐུ་ལ་ཕྱག་འཚལ་ཟེར་དེ་ནི་མ་དཔེ་ལྐོག་ཕྱག་རྒྱ་ཟེར་བ་ར། ད་དེ་འདི་བར་དུ་ཁ་ཐུག་དེ། དུ་དྲན་ཐོ་ཅིག་ཞུས་བཞག་ན་དྲན་སོང་། བསྟོད་པ་དེ། བསྟོད་པ་དེ། རྙིང་མའི་ཐུན་མོང་མ་ཡིན་པའི་ཆགས་པ་མ་འདས་ཡ་བྱས་ཞོགས་ཀས་འདི་ལྟར་བསྟོད་པ་ནི་ཐུན་གསུམ་བར་དུ་ཁོ་བསྟོད་པ་བསྡུས་པ་ཆུང་ཆུང་གཏོང་ཡོད་རེད་བ། འདི་སྐབས་སུ་བསྟོད་པ་ནི་བསྟོད་པ་རྒྱས་པ་ཅིག་ཕུལ་ན་འགྲིག་གི་མ་རེད། འོ་ད་དེ་བྱས། ད་བསྟོད་པ་རྒྱས་པ་གང་ག་ཚར། ད་དེ་མི་འདྲ་ཅིག་དེ་རེད་སོང་ཐུན་ཐ་མ་འདི་ལ། ཐུན་བཞི་པ་འདི་ལ་བསྟོད་པ་རྒྱས་པ་འདི་ངེས་ནི་བསྟོད་པ་དེ་དེ་འདི། ད་དེ་ཚར་ནས་བསྟོད་པ་ཚར། ད་དེ་ནི་མ་ལ་དག་པ་དྲན་པ་དེ་མ་བྱས་ནས་ནི་བཟླས་པ་དགོས། བཟླས་པ་ཚར། ད་བཟླས་པ་ཆ་ཚང་ཚར་ནས་ནི་དེ། ད་ནི་གཏོར་མ་བྱིན་རླབས་བྱས་ནས་ད་གཏོར་མ་ཕུལ་ཡ་དེ་སླེབས་ཡོང་བ་རེད། ཅི་བར་རྡོ་རྗེ་དྲིལ་བུ་དེ་ཚུར་ལེན་ནས་ནི་ཨོ་ཧྲཱིཿ་དྲིལ་བུ་དེ་དང་ནི་ཧོམ་བེ་ཟེར་ནས་ནི་གཏོར་མ་བྱིན་རླབས་དེ་རྒྱག་ད་གཏོར་མ་བྱིན་རླབས་རྒྱག་ནས་གཏོར་མ་བྱིན་རླབས་རྒྱག་ནས་གཏོར་མ་ཕུལ་ཡ་དེ། འདི་འདི་སྐད་ཅིག་གིས་དཔལ་དུ་ཉིད་ཀྱི་དཔའ་བོ་བཞི་པོ་གཏེར་དུ་བྱུང་བ་སྐྱོང་བ་སོགས་རྫོགས་པར་བྱ། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་དཔལ་དུ། ད་དེ་ནི་མི་རྒྱ་བྱིན་རླབས་དུ་བྱེད་པ་གང་ག་བྱས་ནས་ཨོ་ཧྲཱིཿ་དྲིལ་བུ་དང་ནི་ཧོམ་བེ་ཟེར་ནས་ཨ་ཏི་པ་ཏ་ཨེ་མ་ཁ་ཏ་ཁ་ཡི་ལན་བདུན་བྱས། ནི་ལན་བདུན་ཚར་ནས་དེ་ནི་ཁྱད་པར་ཤེས་ཁྱད་པར་དུ་ཨོ་ཧྲཱིཿ་དྲིལ་ཧ་ཨོ་ཧོ་ཧོ་ཨོ་རི་ཏ་ནི་དེ་ཅི་ཤ་ཆ་ཤ་ཆ་བྱེད་དགོས་ད། ཨོ་ཧྲཱིཿ་དྲིལ་ཧ་ཨོ་ཧོ་ཧོ་བེ་ཨོ་རི་ཏ་ནི་ནམ་ལུ་སུ་དང་དམ་མ་ཀ་ང་ཨོ་ཀུ་མ་ར་ར་པ་ནི་ཛ་ཛ་ཧོ་བེ་ཨོ་ཧྲཱིཿ་ཧ་ཧེ་བེ་ཨོ་འདི་ད་ལོ་ཙ་ན་ཨོ་རི་ཏ་ནི་ནམ་ཨི་ཏྲ་ཏྲ་ཧ་ས་ན་འདི་ན་འདི་ད་ཡོད་སོ་ཨོ་བེ་ཛ་ནི་ཡོང་དེ་ཨོ་བེ་ཛ་ཤ་ཏ་ཨ་ཧོ། ཨོ་ཡ་མེ་ཏ་ཀ་ཧོ་བེ་ཨོ་མ་ཧོ་ཟེར་ནང་མཆོད་དེ་དེ་གཉིས་མེད་ཐུན་མོང་བ་ཡིན་གྱི་ཤེས་བྱའི་ཞལ་ལ་ཕྱག་འཚལ་ལ་གྲུབ་པ་ཟེར། ཡང་ཡོན་གྱི་གཅིག་པར་ཨོ་ཡ་མ་ར་ཛ་ས་དོ་མེ་ཡིན་མི་དོ་ར་ཛ་ཧོ་ཕེ་ཕེ་སོགས་ཚར་གཅིག་བྱུང་། བུ་ཙ་ར་ནི་ནི་མ་ཚར་གསུམ་འགྲོ་ག་རོ། བུ་ཙ་ར་ནི་བ་ད་ར་ཙ་ར་མེ་ཀི་ཙ་ར་དོ་མ་ཨོ་བ་ཡི་བེ་ས་ཧོ་བུ་དེ་བེ་ཚར་གསུམ་བ་དེ་འགྲོ། ནི་ནི་ཨོ་ད་ཤ་འདི་ལོ་ཀ་པ་ལ་ས་མ་རེ་བ་ར་ཨ་གང་པང་དེ་གན་དེ་པུ་པུ་དོ་ཨ་ལོ་གན་ནེ་དེ་ཤ་ད་ཏྲ་དེ་ཙ་ཧོ་སོ། བདག་ཅག་འདི་ལོ་ཀ་པ་ལ་སོགས་པར་རོ་མ་གོ་སྐྱོན་དུ་ཆེན་བརྗོད་བྱེད་ན། དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛད་ཅེས་པ་དང་བསྟོད་པ་དེ་དག་འདི་རེད། གཏོར་མ་ཕུལ་ཡ་དེ་བཞིན་ད། ཆོས་རྒྱལ་ལ་གཏོར་མ་ཕུལ་དགོས་ད་ཆ་ཤས་ཁ་ཤས་ཆོས་རྒྱལ་ལ་གཏོར་མ་ལས་བྱེད་ལ་གཏོར་མ་ཕུལ་དེ་ཡ་དེ་འདྲ་ཅིག་གི་ཆ་ལས་ཅིག་བཟོ་དགོས་འདུག་ད་དེ་ལ་མ་ཕུལ་ན་ལ་ཁོ་ཆད་པའི་ཉེས་པ་ཆེ་ཡོད་མ་རེད་འོ། ལས་བྱེད་ལ་ཕུལ་ཡ་དེ་ལ་ལས་བྱེད་དེ་ལ་ཁོ་ཚོ་ཟེར་ནོ་ཞིག་ཚེས་པ་9་29་ཚེས་པ་9་གང་ཡིན་དེ་ལ་གྲ་རྒྱས་མ་ཕུལ་ན་དེ་ནི་འདི་བྱས་ན་འགྲིག་གི་རེད། དེ་མིན་པར་ཕྱག་སྲོལ་ཕུལ་མ་ཐུབ་ན་ཆོག་ཡང་ཁ་ཤས་ཀྱིས་འཇིགས་བྱེད་དུ་བསྒྲགས་ནས་ཆོས་རྒྱལ་ལ་གཏོར་མ་ཆ་གཅིག་ཕུལ་དེ་གི་གྲ་རྒྱས་མ་ཆ་གཅིག་ཕུལ་དེ་གི་དེ་འདྲའི་དབང་ཡོད་རེད། དེ་ཡོད་ན་ལ་ཆད་པ་ཡོད་མ་རེད། ད་འདི་དོན་དེ་འདྲ་རེད། དེ་བར་ཆད་ཞི་བའི་ཕྲིན་ལས་མཛད་ཅེས་པ་དང་ད་གལ་སྲིད་གྲ་རྒྱས་མ་ཕུལ་མི་དགོས་མཁན་ཅིག་ཡིན་ན་འདི་བར་དུ་གང་ག་བཞག་བཞག་ན་འགྲིག་གི་རེད། ཆོས་རྒྱལ་ལས་བྱེད་གཏོར་མ་ཕུལ་མ་མ་བཞག་ནས་ན་མི་དགེ་གཏོར་བ་ཆད་དེ་བར་ལ་འགྲོ་རེད། འདི་ག་དུ་ཁོ་མང་པོ་ཅིག་དང་ལྟེ་བ་འདུག་དང་འཕྲིན་ཆས་གང་ག་དེ་རུ་འདུག་བཞག་ན། ད་གཏོར་བ་ཆད་པ་དེ་ནི་139་ཟེར་39་གི་རེད་འདུག་བརྒྱ་ཡག་གི་འདུག་དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛད་ཅེས་ཟེར་ནས་དེ་ལྟ་དུ་འགྲོ་གི་འདུག་དེ་ནི་གཏང་རག་མཆོད་རྟེན་དེ་པར་རེད་ད། གྲ་རྒྱས་མ་འདུག་ད་ཆོས་རྒྱལ་བཤད་ཡ་དང་ཆོས་རྒྱལ་བཏང་དེ་དེ་གང་ག་དེ་ནང་བལྟས་བཞག་ཡོད་རེད། ད་དེ་ཆོས་རྒྱལ་གྱི་གཏོར་མ་མ་ཕུལ་མ་ཕུལ་མ་ཕུལ་མཁན་ཅིག་ཡིན་ན་ད་ནི་ལོ་གསར་གཏོར་བ་ཆད་དེ་འགྲོ་བཞག་བྱས་རེད། རོ་སོང་། ད་གཏང་རག་མཆོད་རྟེན་གཅིག་པ་རེད། རྡོ་རྗེ་དྲིལ་བུ་སྐད་དུ་ལ་ཨོ་ཧྲཱིཿ་དྲིལ་བུ་རེ་དང་རོ་གཉན་ཆད་པ་ཞི་ལ་བྱས། ཕྱག་དང་ཨ་ཧོ་ཤ་ཕྱག་དང་རྫོགས་པའི་གཅིག་པ་བྱས་ན་ཡ་མེ་ཏ་ཀ་གི་ཆད་པ་དེ་ཕུལ། ཡ་མེ་ཏ་ཀ་ཨོ་མ་ཧོ་ནང་མཆོད་དང་གཉིས་མེད་དུ་མ་འཇིགས་བྱེད་ཞི་བྱེད་ལ་ཕྱག་འཚལ་ལོ། དེ་ནི་དེ་ལྟར་འགྲོ་བའི་དབང་པོ་ཞི་བྱེད་ཟེར། དེ་ནི་མ་སྨན་ལོ་འདི་ཡང་འགྲོ། སྨན་ལོ་འདི་མི་དགེ། དེ་རྒྱབ་ལ་འགྲོ་བ་མ་ལུས་བདེ་ལ་འགོད་པར་ཤོག་བར་དུ་འགྲོ། དེ་ཡིག་བརྒྱ་གི་ཆད་ལྷག་དེ་གོང་དུ་བཟོད་གསོལ་གོང་དུ་ལ་མོ། དངོས་གྲུབ་བླ་ན་མེད་པ་སྩལ་དུ་གསོལ་ཟེར་ན་འབད་མཛད་མ་འཇིག་རྟེན་ལས་འདས་པའི་ད་ཉེ་དུ་དེ་རེད། འབད་མཛད་མ་འཇིག་རྟེན་ལས་འདས་པའི་འབྲས་ཀྱི་ཡེ་ཤེས་པ་ཞིག་དམ་ཚིག་པ། རང་ཉིད་ལ་དང་འདོད་བཞིན་དུ་རང་ལུས་སུ་སྤྱོད་པ་ཞིག་དེ་འདྲའི་གཞལ་ཡས་ཁང་ལ་དང་ཟེར་དེ་འདྲའི་སྲུང་འཁོར་ཟེར་ཏེ་སྲུང་འཁོར་དེ་བཞག་བཞག་དེ་རེད། དེ་འདྲའི་གཞལ་ཡས་ཁང་ལ་དང་གཞལ་ཡས་ཁང་ལྷུན་ལ་དང་རང་དུ་དུ་ཚང་མ་ཡེ་ཤེས་ཚང་མ་ཡེ་ཤེས་ཚང་མ་ཏིང་ངེ་འཛིན་ཚང་མ་ཏིང་ངེ་འཛིན་ཚང་མའི་ཞལ་གཅིག་ཨོ་ནི་ཧ་ལ་ཧ་ལ་རང་དུ་མ་རེད། ཐུགས་ཀ་ཧཱུྃ་གིས་མཚན་པ་ཅི་ནི་རང་ཡང་ལ་ཡང་ལོ་དང་འཛིན་མེད་ཅི་ཟེར་ནས་ད་ཤེས་བྱའི་རྒྱས་པ་དེ་རེད། ད་དེ་ནི་མ་ཆགས་སོང་གསུང་ཡ་རེད། ནང་རྒྱུད་ཇི་ལྟར་ཡང་དེ་ལས་རྗེས་མེད་ཆེ་བའི་བཀྲ་ཤིས་ཤོག་བར་དུ་འགྲོ། དེ་ལ་ཤེས་བྱ། ད་དེ་བར་དུ་ལ་ད་ཐུན་དངོས་གཞི་ཐུན་བཞིའི་འདོན་སྟངས་དེ་རོབ་ཙམ་ཞིག་ཟེར་ན་མི་འདུག་ཏོག་ཙམ་ཅིག་བཤད་ཡོད་རེད། ད་གལ་སྲིད་ཡང་དེ་བར་གྲ་རྒྱས་མ་གཏོང་དགོས་ན་དེ་བར་དུ་ལ་གཏོར་མ་དེ་ཕུལ་ཚར་སོང་ན་ད་ལྟ་ང་ཚོ་མགོ་ལ་116་གི་བར་དུ་དེའི་བར་ཆད་ཞི་བའི་ཕྲིན་ལས་མཛད་ཅིག་ཆོས་རྒྱལ་གྱི་བསྐྱེད་ཆོག་ཅིག་འདུག་ད་ཆོས་རྒྱལ་འདི་དུ་ད་རང་ག་ཚོད་ཞུ་བ་རེད། ད་གྲ་རྒྱས་མ་ཅིག་ད་དཔེར་ན། ཚེས་པ་29་ལ་བསྡད་ར། དེ་ནས་ཕར་ཚེས་པ་9་ཁེལ་ཡིན་དགོས་རེད་བ། ཚེས་པ་9་ལ། ད་དྲིན་ཅན་མ་བཞེངས་ཡ་དུས་ཚོད་དེ་ལ་རྒན་ཚོ་དཔེར་ན་ཞོགས་ཀའི་ཐུན་གཅིག་བསྡད། དེ་བར་ཐུན་བར་པ་གཉིས་བསྡད་དགོས་རེད་བ། དེ་ཉིན་གུང་ཞལ་ལག་ཆད་ཚར་བར་དུ་གཅིག་བསྡད། ཉིན་གུང་ཞལ་ལག་ཆད་ཚར་ནས་ངལ་གསོ་བརྒྱབ་ནས་དུས་དགོང་དག་ཐུན་གསུམ་པ་དེ། ད་དེ་ཚོ་དེ་བར་ཉིན་གུང་དུ་དེ་གཉིས་བར་གཅིག་ལ་དྲིན་ཅན་མ་དེ་བཞེངས་བཞག་ན་འགྲིག་གི་བ་རེད། དྲིན་ཅན་མ་དེ་བཞེངས། དྲིན་ཅན་མ་དེ་བཞེངས། དྲིན་ཅན་མ་བཞེངས་ནས་ད་ངས་ཅིག་ཞུ་ཡ་དྲན་པ་བརྗེད་འདུག་དྲིན་ཅན་མ་དགོང་དག་དཔེར་ན་དགོང་དག་ད་མང་ཆེ་དགོང་དག་བྱུང་རྒྱུ་མཚན་ནག་ག་རེ་རུ་ར། དྲིན་ཅན་མ་མར་བཏང་བའི་སྐབས་ལ་མར་ཁྱེར་འགྲོ་བའི་སྐབས་དེ་ལ་སྤོས་ཀྱིས་སྤར་ནས་བཟོ་བ་རེད། ད་དེ་གྲྭ་ཚང་གི་དེ་ཐང་ཅིག་པའི་ཕྱག་ལེན་རེད་ཞུ་ན་འགྲིག་གི་འདུག་དྲིན་ཅན་མ་མར་དགོང་དག་ཁྱེར་འགྲོ་ཡ་དེ་ལ་སྤོས་ཀྱིས་ཁྱེར་ཡོད་རེད། དེ་སྤོས་དེ་གི་དཀར་གསལ་དེ་གི་ཡོད་ཟེར་ང་ཚོ་ཡིན་ཅོ་ལམ་སེང་ལམ་ཁ་གསལ་ཡག་གི་ཆེད་དུ་རེད་ཟེར་ཅིག་དེ་རེད། གསུང་ཡ་ཅིག་འདུག་ཆ་སྲོལ། ད་ཉིན་གུང་ལྟར་དུ་ནི་ཁྱེར་ཡ་ཅིག་ཡོད་མ་རེད། ཁ་ཅིག་སྤོས་དེ་ཁྱེར་ནས་གཏོར་མ་ཁོ་རུ་དྲིན་ཅན་མ་ཁོ་རུ་མ་ཎི་ཁོ་རུ་འདུག་སེ་བཙུགས་བྱས་ནས་མར་ཁྱེར་འགྲོ་བཞག་གི་རེད། བྱས་ཙང་དེ་ལམ་ཁ་གསལ་ཡག་དང་འདི་རེད། མར་མེ་དེ་ག་དེ་ཀོ་ལོང་གསལ་གཏོང་བ་ཟེར་ན་མ་གཏོགས་ལོང་གསལ་གི་དེ་འདི་བྱེད་ཀྱི་ཡོད་ཟེར། སྤེན་པ་ཅིག་བཙུགས་གི་ཡོད་རེད། དཀར་གསལ་དེ་ཡང་ཆེད་དུ་རེད་ཟེར་གྱི། དེ་འདྲ་བྱས། ད་ཆོས་རྒྱལ་འདོན་གྱི་ཡིན་ན་ཆོས་རྒྱལ་ཨོ་ཁྲི་སི་ཏྲེ་ཨོ་ཏྲེ་བདག་ནི་དབང་སོགས་གཏུམ་མོ་ཉིད་དུ་གཏུམ་མོའི་ངོ་ད་ཆོས་རྒྱལ་ཕྱི་དྲོ་དུ་མ་འདོན། འདི་ནི་མ་གསུངས། འདི་སོར་116་ལ་ཡར་རེད། ད་རྒན་ཟེར་གྱི་116་གི་ཐོག་ནས་ཆོས་རྒྱལ་སྐྱེས་མཆོག་ཟེར་གྱི་འདུག་དེ་ནི་མ་ཁྲི་སི་ཏྲེ་ནང་ཆེན་གྱི་སོ། དེ་ནི་བར་དུ་ཅི་འཕྲོས་པ་དེ་ཕར་བཞག་བཞག་གི་རེད། ཕར་བཞག་ནས་ནི་ཆོས་རྒྱལ་ཕྱི་དྲོ་གི་ད་ག་རང་མར་འདོན་བཞག་གི་རེད། ད་མི་དགེ་མ་འདི་ནི་120་ཁ་ཐུག་དེ་ནི། བདག་ཉིད་ཀྱི་ཐུགས་ཀར་ཧཱུྃ་ནག་པོ་འོད་ཟེར་གྱི་རྣམ་པར་གྱུར་ལྷོ་ཕྱོགས་མགྲིན་པ་དང་བཅས་སོ། ད་འདི་ག་ཏུ་དྲིལ་བུ་སིལ་ཆོག་ཅི་རེད། སྦྲགས་མ་ནི་སྒྲ་ཡི་ལུགས་སྲོལ་ཆུང་ཡོད་མ་རེད། ད་ཐུན་བསྡད་པའི་སྐབས་ལ་གྲྭ་ཚང་ནང་ད་བརྒྱུད་པའི་ཕྱག་བཞེས་ལ་གསང་བ་འདུས་པ་དང་འཇིགས་བྱེད་གཉིས་ཆུན་སྒྲ་ཡི་ལུགས་སྲོལ་ཡོད་མ་རེད། ད་བདེ་མཆོག་ལ་སྒྲ་ཡི་ལུགས་སྲོལ་ཡོད་རེད། ཁྱོད་ཡང་འཇིགས་བྱེད་ལ་ཅི་ཡང་མ་སྒྲག་མ་རེད་ཟེར་ན་ཁ་ཚོ་བདེ་བའི་ཉིན་མོ་དེ་ནི་རང་ཉིད་གྲུབ་པ་ཐོབ་པ་ཟེར་ཏེ་ངོ་ལ་སྒྲ་ཡི་ཅི་མ་གཏོགས་གཞན་ཅི་ཡང་ཡོད་མ་རེད། ཡིན་ནའི་རྫས་ཏོག་ཙམ་ཕྱིན་དུས་ནི་བཞག་ཆོག་གི་རེད། བཞག་ཆོག་གི་རེད། ད་དམ་ཅན་ཡང་འཁོར་དུ་བྱོན་པ་སྐད་ཅིག་སྐལ་ལྡན་དུ་སྤྱན་དྲངས་ཟེར་ནས་དྲིལ་བུ་གཅིག་ཟེར། ད་འཛམ་འཇོམས་པའི་ཤེས་བཞིན་བཀའ་གཏེར་གྱི་ཚུལ་བེད་སྤྱད་ཀྱི་ཕྱག་རྒྱ་དུ་རྫོགས་སུ་ཁྲོ་བོའི་ཁུ་ཚུར་དུ་བྱས་ནས་ནི། ཕྱག་རྒྱ་དུ་བྱས་ནས་ནི། ལྷོ་སྤྲིན་ནག་པོ་རླུང་གིས་བཅད་པ་བཞིན་ཟེར་གྱི་དང་དྲིལ་བུ་སིལ་གྱི་སིལ་གྱི་བྱས། བརྩེ་བའི་ཐུགས་ཀྱིས་གནས་འདིར་གཤེགས་སུ་གསོལ། ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་ཏཱ་ནུ་ན་ཀ་ལ་རི་བ་ས་པ་རི་བ་ཨ་ཀ་ཀ་ཡ་ཛ་ཛ་ཛ་ཧོཾ་པོ་ཧོ་བ་དང་བཅོམ་ལྡན་སྲིད། དམ་ཚིག་པ་དང་གཉིས་སུ་མེད་པ་རེ་ཨོཾ། ད་དེ་ནི་མ་འདས་ནས་གཤིན་རྗེའི་རྒྱལ་པོ་འཁོར་དུ་རྒྱ་ལུ་ནི་བ་ཟེར་དམ་ཚིག་འོང་པའི་གནས་ནི་ཚུལ་ནི། ལས་འབྲས་པ་དང་ཀ་ལ་རི་བ་ས་པ་རི་ས་མ་ཡ་ཏང་ཟེར་ག་དུ་དུ་དེ་ནི་ང་ཚོ་སྲིན་ལག་གཉིས་ཀྱིས་ཤེས་ཏེ་བཅོམ་པའི་དམ་ཚིག་གི་ཕྱག་རྒྱ་ཟེར་ནས་རྡོ་རྗེ་བསྡམས་པ་ལས་ཟེར། རྡོ་རྗེ་བསྡམས་པ་ཟེར་འདི་ཟེར་བ་ང་ད་ཅེ་སྲིན་ལག་གཉིས་ཁ་སང་དགོངས་དག་རྡོ་རྗེ་ནང་དང་རྡོ་རྗེ་བསྡམས་པ་ལས་ཞེ་སྡང་དུ་བྱས་ནས་སྲིན་ལག་གཉིས་ཤེས་ཏེ་དམ་ཚིག་བསྒྲགས་པ་ཟེར་འདུག་ཟེར་རེད། ད་འདི་རྡོ་རྗེ་དྲིལ་བུ་ཁྱེར་དེ་རང་འདུག་ཟེར། སྲིན་ལག་གཉིས་ཀ་ལ་རི་བ་ས་པ་རི་བ་རི་ས་མ་ཡ་ཏང་ཟེར་ནས་ལོ་གཤིན་རྗེའི་རྒྱལ་པོ་འཁོར་དུ་བཅུག་པ། དམ་ཚིག་འོང་གི་འདུག་ཏུ་ཁྱད་པར་དུ་ཉོན་ཁྲིམས་ལས་འབྲས་པ་དུ་བཅུ་ཟེར། ཀ་ལ་རི་བ་ས་པ་རི་བ་རི་ས་མ་ཡ་ཏང་ཟེར་དམ་བསྒྲགས་ཀྱི་ཕྱག་རྒྱ་ཟེར་འདི་རེད། ད་དེ་ནི་མ་ཁྱད་པར་དེ་ནི་ཨོཾ་ཀ་ལ་རི་བ་ས་པ་རི་ཨ་གོང་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་དུས་པའི་ཏྲ་ཏི་ཙོང་ཨོཾ་ཀ་ལ་རི་བ་ས་པ་རི་དུས་པའི་ཏྲ་ཏི་ཙོང་གུ་རུ་འདི་ནི་ང་ལ་ལག་པ་གཡས་པས་གཡས་པའི་བེད་སྤྱད་ཀྱི་ཕྱག་རྒྱ་བཅིངས་ཟེར། གཡོན་པའི་ཁྲག་ཆང་བསྲེས་པའི་སྐུ་ཡི་མཐེ་བོའི་མཐེ་བ་སོང་ན་ད་ཅི་བར་ཆད་པ་བས། ཨོཾ་ཀ་ལ་རི་བ་ས་པ་རི་ཨ་གོང་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ད་ཕྱག་རྒྱ་བཟོ་གི་རེད། ཨོཾ་ཀ་ལ་རི་བ་འདུག་ཨོཾ་ཀ་ལ་རི་བ་ས་པ་རི་བ་ར་འདི་སུ་མ་ཆེན། ཨ་གོང་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་ནི་པུའི་བུ་ད་པང་དེ་ཡང་མ་ར་པུའི་བུ་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་དུའི་བུ་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་ཨ་ལོ་ཀེ་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་གན་དེ་ཏྲ་ཏི་ཙོང་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་ནེའུ་དེ་ཏྲ་ཏི་ཙོང་ཨོཾ་ཀ་ལ་རི་བ་ས་པ་རི་བ་ར་ཤ་བ་དང་ཏྲ་ཏི་ཙོང་ཙོང་ག་ཟེར་རོ། ད་ཨོཾ་ཀ་ལ་རི་བའི་ཞེ་སྡང་ནང་ཆེ་དེ་ཚུལ་ལས་མི་ག་ཅེ་ཨོཾ་ཀ་ལ་རི་བའི་ཞེ་སྡང་འཇོམས་དུ་མ་རེད་ནོ། གཤིན་རྗེ་ཕོ་མོའི་ཚོགས་དང་བཅས་པ་ནང་ཆེ་ཞེ་སྡང་མ་ཧོ་འཇོམས་པའི་བཀའ་ཉིད་གཏད་སོ་ན་དམ་ཆོས་ཤེས་བྱ་བ་དེ་དྲིལ་བུ་སིལ་ཡ་བྱེད། མགོན་པོ་ཁྱེད་ལ་བདག་བསྟོད་བསྟོད་པ་ནི་དེ་ཚར་ནས་དེ་ནི་ཤེས་སྒྲིབ་ད། འདི་རེད། ཁ་ས་ག་རུ་གསལ་བྱེད་ཁ་ས་གསལ་བྱེད་ཟེར་དྲིལ་བུ་མ་ཞི་ལ་དེ་རེད། ད། བྱས་ཙང་ད་དྲིལ་བུ་མ་ཞི་ལ་མ་སྦྱང་ངན་ནི་ནི་ཁ་ཚུལ་ཟེར་བ་ནི་གལ་སྲིད་འཁྲུན་ཆོད་བཏང་པ་ནི་འདི་ག་དུ་བཏང་ན་འདི་གི་བ་རེད། ཡང་དྲིལ་བུ་མ་བུ་ཕྱི་དང་མ་གང་ག་སྤྱི་དང་ད་ཆོ་ག་ཁུ་རུ་ཅི་རན་པོ་ཟེར་ག་རུ་འཚམ་པོ་ཟེར་ན་མི་འདུག་དེ་ཚིག་མཚོན་ན་ཟེར་ན་མི་འདུག་དེ་བྱས་ན་འདི་ག་དུ་ལ་འཁྲུན་ཆོད་བཏང་དགོས། འཁྲུན་ཆོད་དེ་རྗེས་དུས་ག་རེ་བཏང་ན་དེ་འགྲིག་རེད། འཁྲུན་ཆོད་འོག་ལ་མ་ཞིག་ཕུད་འདུག་ཨ། མ་རིག་འོག་ལ་མ་བཏང་ནི་རེད། དེ་ནས་འཁྲུན་ཆོད་ཡང་སྡིག་སྡིག་ག་རེ་བྱེད་ཤོག་ཟེར། སྨྱོ་རྫས་མ་བྱིན་ཏེ་སྤྱང་ཀོ་མ་བྱིན་ཏེ། འོ་ཆ་བཞག་ན་འགྲིག་གི་བ་རེད། ཁྲུས་བྱེད་རེད་དེ་ར། ཁྲུས་ནི་བྱེད་པ་རེད་དེ་ར། འོ་དེ་རེད། འོ་ད་རྒྱས་པ་བྱེད་ཀྱི་ནི་བཤགས་པ་བཤགས་པ་གང་ག་གཅིག་དེ། དེའི་རྗེས་ལ་སྐོང་བ་ཆ་ཚང་གཅིག་དེ། སྐོང་བ་རྗེས་ལ་བཟློག་པ་གཅིག་གོ་ཆ་ལ་བཟློག་པ་གཅིག་རྒྱག་དེ་ཚར་ཟིན་དེ་ནི་བསྟོད་པ་དེ་ནི་བསྟོད་པ་སོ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 ་བསྟོད་པ་རེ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 ་དེ་རུ་ཞོག་ཅིག་བསྟོད་པ་ཆ་ཚང་ཚར་སོང་དེ་ནི་དབང་བཞིའི་འབྲས་བུ་ལྟར་སྣང་དགོངས་པའི་ཟེར་ནས་གསལ་བྱེད་ཁ་སང་ཁྲུས་ཆེན་མ་བཤད་པ་ཀྱང་དེ་ཁྲུས་ཆེན་མ་ད་ཕུལ་བས་དེ་རེད་བ། ད་ཁྲུས་ཆེན་མ་འདི་ཁ་ཚོན་ཞུས་པ་ནང་བཞིན་གྱི་རེད། སྔོན་ལས་བྱིན་རླབས་དང་དབང་བཞིའི་འབྲས་བུ་ལྟར་སྣང་དགོངས་པའི་དབང་ཕྱུག་དགོངས་པ་ཞེས་པའི་ཨོཾ་ཨཱཿཧཱུྃ་ཟེར་ཏེ་ད་རང་གི་དུས་ཀྱི་ཧཱུྃ་གི་མི་ཟེར་གྱི་ཤུལ་བྱུང་ད་ཆུ་བཞི་ཤེས་འདི་ས་དེ་བྱེད་དགོས་རེད་ཟེར་དེ་རེད། བོད་ཀྱི་རྒྱལ་ནང་ཟེར་གྱི་ཨོཾ་ཡ་མ་རཱ་ཛ་ཟེར་ནས་ད་ནི་ཤ་སྟག་ཟེར་གྱི་ཨོཾ་ཡ་མ་རཱ་ཛ་ཟེར་ནས་ཡ་མི་འདུག་ན་ཟེར་ན་ར་ཅེ་གི་ནོ་ཡ་ཧཱུྃ་ཕཊ་ཕཊ་སྭཱ་ཧཱ་ཚར་གཅིག་ཨོཾ་བཛྲ་ནི་པ་ཏ་ལ་ཙ་ར་ཡ་མེ་ཀེ་ཙ་ར་ཡ་ཏ་པ་ཝ་ན་ཀ་ན་ཨ་ལ་ཇི་ན་ད་ཀ་ཡ་ཧཱུྃ་བཛྲ་མ་ནི་པ་ཨི་ཏ་ར་ཏི་ང་ཡ་ཨོཾ་ཡེ་ཤེས་ཀྱི་འོ་དེ་རུ་ད་ཨོཾ་བྷ་ཡ་བེ་སྭཱ་བྷཱ་བེ་དེ་བེ་ཟེར་ཚར་བཞི་དེ་དགོས། ཚར་བཞི་ནི་བཛྲ་ནི་མ་ཚར་བཞི་དེ་དགོས་ན། སྭཱ་བྷཱ་བེ་དེ་བེ་ཟེར་གྱི་ཨོཾ་བདག་གཞན་དུ་ལོ་ཀ་པ་ལ་སོགས། ཨང་དང་པང་དེ་འགན་དེ་སྤུས་པའི་དུ་པའི་ཨ་ལུ་ག་ནི་ཤ་དང་སྐྲ་དེ་གཙང་སོགས་དང་། ཨོཾ་བདག་གཞན་དུ་ལོ་ཀ་པ་ལ་སོགས་པ་རོ་རོ་ཨོཾ་ཨཱཿཧཱུྃ་བཅོམ་ལྡན་ཆོས་ཀྱི་འབྱུང་གནས་ཀྱི་ལོ་དང་དྲིལ་བུ་གསེར་གྱི་གཟིགས་ཏེ། དེ་ལྟར་དུ་མ་སོང་བ་དེ་ལས་ཀྱི་ཞིང་འཇུག་པ་རོ་གཅིག་པ་དང་ཤིན་ཏུ་གཅིག་པ་དང་དང་དུ་ལ་ཤུགས་ཀྱིས་བྱུང་། ཤ་ཁྲག་དམར་གྱི་གཏོར་མ་འདི་བཞེས་ལ་གདུག་པའི་གནོད་བགེགས་ཐམས་ཅད་ཀྱི་མཐའ་ཡས་དུ་འདྲེ་བཞིན་དུ་བརླག་པའི་ཟེར་ནས། ཐལ་མོ་གཅིག་དང་ཕྲིན་ལས་མཛད་ཅེས་ཟེར་དེ་ནི་ད་དེ་ནི་མ་ལ་གསུམ་པ། འོ་ཚར་གསུམ་གསུམ་དེ་ལ་བྱིན་རླབས་དེ་ནི་དབང་བསྡུས་པ་དེ་དབང་བཞིའི་འབྲས་བུ་ལྟར་སྣང་ཧཱུྃ་གི་ཨོཾ་ཨཱཿཧཱུྃ་ཡ་མ་རཱ་ཛ་ཟེར་ནས་འགྲོ་བཞག་ཅེས་རེད། བཛྲ་ནི་ཚར་བཞི་ནི་གཅིག་པ་གཅིག་གྱུར་ལྟར་སྣང་གོ། ད་དེ་ཚར་གསུམ་དེ་ཚར་སོང་ན་ད་ལྟ་མགོ་ལ་བརྗིད་པ་དེ་བརྩིས་པའི་ཚར་བཞི་ནས་འགྲོ་ལ། ཚར་གསུམ་ད་ཚར་བཞི་པ་དེ་ལ། ཚར་ནས་ད་ཆོས་ཀྱི་རྒྱལ་པོ་དང་། ད་ཆོས་ཀྱི་རྒྱལ་པོ་བ་དང་བྱིན་རླབས་དེ་མི་དགོས་བྱས། ཆོས་ཀྱི་རྒྱལ་པོ་ཡང་ཁུ་དང་བཅས་པ་དང་འཇམ་དབང་ལ་གྱུར་རྡོ་རྗེ་རྩེ་གཅིག་དམར་པོ་གྱི་བུ་གུ་གྱི་གཙུག་གི་རྒྱུད་དུ་རིག་པའི་གསང་བ། ཨོ་ཀ་ལ་རི་བོ་ས་བ་ལ་སོགས་པའི་ནི་ཤ་ཁྲག་ཨིནྡ་བ་དང་ཁ་ཁ་ཁ་ཡི་སེང་འདུག་ཟེར་ཅིང་ཚར་གསུམ་དེ། འཇོག་ཙམ་ལ་ཡོང་ཡོང་དང་འཇོག་ཙམ་ལ་ཡོད་ད་ལ་ཚུགས་ཤིང་དུ་ཅི་མ་ནི་ཤ་ཁྲག་ཨིནྡ་བ་དང་ཁ་ཁ་ཁ་ཡི་ཁ་ཡི། འཇོག་ཙམ་ལ་ཡོད་ད་ལ་ཚུགས་ཤིང་དུ་མ་ནི་ཤ་ཁྲག་ཨིནྡ་བ་དང་ཁ་ཁ་ཁ་ཡི་ཁ་ཡི་ཚར་གསུམ་དེ། དེ་ཚར་གསུམ་དེ་ནི་ཁྱད་པར་དེ་ཨོ་ཀ་ལ་རི་བོ་ས་བ་རི་བ། ཨང་གང་པུས་པུས་འདུས་པའི་ཨ་ལོ་གི་འགན་དེ་ནི་ཤ་དང་སྐྲ་དེ་གཙང་སོགས་ཧ། ཨོ་ཀ་ལ་རུས་པའི་ཆེད་དུ་ཨོཾ་ཨཱཿཧཱུྃ་འཇོག་ཙམ་ལ་ཡོད་ད་ལ་སོགས་ཤེས་བྱའི་ཕུང་པོ་ཆུང་ངུ་དང་བཅས་པ་རྣམས་ཀྱི་ཆེད་དུ་ཨོཾ་ཨཱཿཧཱུྃ། དེ་ཕྱི་ཐ་མ་དེ་མ་འདས་གོ་གཏོར་མ་དྲི་ཆུ་མ་དེ་མ་སྒོ་ཆུ་མ་ཁ་ལོ། དེ་ནི་འཆི་བདག་ནག་པོ་ནི་འདི་སྔོན་འཆི་བདག་ནག་པོ་ལོ་བཅུ་གཅིག་བེ་ཅིག་ཞལ་གྱི་དུ་ཅི་ལོ་འཆི་བདག་ནག་པོ་ལོ་བཅུ་གཅིག་གྲོང་པ་དུ་ཅི་སང་སུ་ལ་ངོ་མི་ཤེས་རྒྱ་ནི་ནག་པོ་མ་ཡི་དུ་དུ་ཡང་ལོས་ཞུ་ཡི་ཡོད་པ་དང་ཐེ་བའི་ཟེར་བ་ལས་ཏི་ནི་དྲིས་པ་མ་ཡི་དུ་ཟ་བྱེད་ཞལ་དུ་ཆེ་བ་དུ་ཁྲོས་པའི་ཞལ་དང་མ་གོ་དུ་སྐྲ་སེན་མ་ལ་ལ་ཡི་ཞགས་པའི་སྒྲ་སྐད་ཀྱིས་གཡས་པའི་གཡོན་པའི་བདུད་དུ་ལོ་ཕྱི་ཡི་རྒྱལ་པོ་གཤིན་རྗེ་སུ་བྲན་དུ་བྱེད་པའི་དུས་ལ་བ་ཤེས་བྱ་སྐྲ་ཆེན་ཆེན་པོ། གཏོར་མ་རྒྱ་མཚོ་ཆེ་བ་ཞིག་རྒྱ་ཡི་དགོས་པའི་དམ་ཚིག་དེ་སྙིང་རྗེ་དགྲ་བགེགས་ནི་གཏོར་མ་རྒྱ་མཚོ་ཆེ་བ་ཞིག་ཟེར་ག་ནི་བྲིས་པ་དེ་སྲིད། རྒྱ་ཡི་དགོས་པའི་དམ་ཚིག་དེ་སྙིང་རྗེ་དགྲ་བགེགས་ནི་ད་ཕྱི་ལོགས་ཞབས་བརྟན་ཁབ་དང་ད་དེ་ནི་མི་མང་པོ་ཡོད་ས་ནི་གཏོར་མ་རྒྱ་མཚོ་དེ་པ་དེ་དྲི་ཆུ་མ་དེ་ཡར་བཀྱག་ནས་ནི་ཆ་ཤས་ཁྲ་ཤས་ཆེན་མོ་ཡི་གཏོར་མ་རྒྱ་མཚོ་ཆེ་བ་ཞིག་ཟེར་ག་དུ་མ་ཁེངས་མི་རེད་ཟེར། སྙིང་རྗེ་དགྲ་བགེགས་སྙིང་དུ་འགྲོ་དོན་ཡོད་དགྲ་དོན་ནི་འདུག་ཀ་ལ་རི་བོ་འཇོག་ཙམ་མ་འགྲིག་ཧོང་ཕེ་ཟེར་ནས་ཐལ་མོ་ཞིག་རྒྱག་འོ་ད་ཅི་ད་སོ་སོ་མཚམས་བསྡད་ཡོད་ས་ད་གཅིག་པོ་ཡིན་ས་ད་དྲི་ཆུ་མ་དེ་མ་ཁ་ཐུག་ཁྱེར་འགྲོ་ཐུབ་ཀྱི་ཡོད་མ་རེད། ད་གཏོར་བ་བྱེད་དུ་དེ་གང་ག་ཚར་གྱི་རེད་བ། ཉེ་དུ་གང་ག་ཚར་གྱི་ཡིན་ས་ད་དྲི་ཆུ་མ་དེ་ཁ་མ་ལོག་ད་རུང་བཞག་བཞག་འགྲིག་རེད། ད་དེ་ནི་ད་ངས་ང་ཚོ་མི་གི་སྒོར་མ་སྒོར་གཏོར་བ་བྱེད་དེ་ཅི་ཡོད་པ། བརྒྱ་དང་། 139་རེད་དོ། བརྒྱ་ཡི་ཨང་ཀི། ཡི་ཨང་ཀི་54་ཡིན་དོ། གཏང་རག་མཆོད་རྟེན་ཟེར་གྱི་དོ། གཏང་རག་མཆོད་པ་བྱིན་གྱིས་བརླབས་པ་ཟེར། ད་དེ་ནི་གཏང་རག་མཆོད་པ་དེ་བཟླས་བརྗོད་ཕྱིར། དྲི་ཆུ་མ་ཕུལ་ནི་ཟེར་ད་དྲི་ཆུ་མ་ཕུལ་བ་ཡིན་ན་གཏོར་མ་ཕུལ་ཚར་ནི་ལ། སྡེ་པ་དེ་ཚོ་གང་ག་ཚང་གཏོར་མ་ཕུལ་ཚར་ནས་དེ་ནི་དྲི་ཆུ་མ་ཆུ་རྒྱ་དེ་ཤི་ཆུ་རྒྱ་གི་ཆ་ཚང་འདོན་ཚར་སོང་ན་དེ་ནི་གཞི་ནས་གཏོར་བ་བྱེད་དེ་འདུག་དྲི་ཆུ་མ་ཕུལ་མི་དགོས་ཆེད་རེད་ཡོང་ན་ཡང་ཆུ་རྒྱ་ལ་དེ་ནི་གཏོར་མ་ཕུལ་དེ་གས་དེ་ནི་སོང་ན་གཏོར་གི་ནུ་ད་ཆུ་རྒྱ་ཤེས་སུ་བྱས་དེ་ནི་མ་ཁ་སོ་ཁོ་རང་འདི་ནི་མ་འདས་ཨ་ནོ་ཅིག་འདས་བཞག་ན་ལ་མི་འདྲ་ཞེ་དྲག་ཡོད་ས་མ་རེད་སོ་སོ་ཅིག་རེད། ད་ཡིན་ནི་ད་དེ་ཚིག་སུ་ད་དེ་ཏོག་ཙམ་ཅིག་ག་ས་རྒྱལ་པོ་བཟོ་བའི་དབང་དུ་མེད་འགྲོ་བསམ་ཚུལ་ཅིག་རེད། སྔོན་མ་ང་ཚོ་སྐབས་ནས་ཟེར་ན། རྒན་དམ་པ་ཁོང་ཚོ་གི་ད་ཆུ་རྒྱ་དེ་ལ་དྲི་ཆུ་མ་དེ་ལ་ཚེས་པ་9་གང་ཡིན་དེ་ལ་ཕུལ་ཞུ། ཡང་མཚན་མ་ངན་པ་དང་ཅི་སྟེ་སོ་སོ་གི་ཅི་བླ་མའི་ཞབས་འདྲེན་ཡིན་སོ་སོ་དང་ཅི་དེ་འདྲའི་ཡང་དེ་ལ་དམིགས་ཆེན་ཡང་དྲི་ཆུ་མ་ཆ་ཅན་ཡིན་ཕུལ་ན་ལ་ཡང་དེ་ལ་གནད་འགག་ཅིག་ཡོད་མ་རེད་བ། ཚེས་པ་9་གང་ཡིན་དེ་ལ་ངེས་ཅན་དུ་ཕུལ་དགོས་ཀྱི་ཡོད་རེད་ཅི་བྱེད་དེ་ལ། ཨ་དེ་འདྲ་བྱས་ན་དྲི་ཆུ་མ་ཕུལ་ན་ད་དེ་བར་དུ་དེ་ཕུལ་ཡ་དེ་བྱས་གཏོར་བ་བྱས་དེ་དང་དེ་གི་བར་དུ་དེ་བྱས། ཨ་དེ་འདྲ་བྱས་ད་དེ་འདྲ་བྱས་མེད་འགྲོ། ཁྱོད་ཤི་བསྡད་སྟངས་དེ། ནི་དེ་ནི་དེ་རིང་དེ་རིང་འོ་ཤ་ཤ་ལ་མེད་འགྲོ། ནི་དེ་འདྲ་ཤ་ཤ།